ནང་བཞིན་རེད་ཤག་འོ་ཐུགས་རྗེ་ཆེ། ད་མང་ཆེ་བ་ད་ཕེབས་ཚར་ཤག་ཐུགས་རྗེ་གནང་། ད་ལྷན་རྒྱས་ཚང་མ་ལ་སླར་ཡང་དེ་འཚམས་འདྲི་ཞུ་གི་ཡོད། ད་ང་ཚོ་བཟོད་བསྲན་ཅི་ན་བ། ཨ་ཡ། ཐུགས་རྗེ་ཆེ། ད་དེ་རིང་ད་གིན་ང་ཚོ་ཞལ་འདོན་དབུ་འཛུགས་མ་ཞུས་གོང་ནས་ཅིག་ཞུས་པ་གཞིར་བཟུང་གིས་དེ་རིང་བོད་ཟླ་3་པའི་ཚེས་15། ཨ་ནི་བུདྡྷ་པུར་ནི་མ་ཞུས་ན་རེད། བୈ་ཤཱཀ་གི་15་ཞུས་ན་རེད། ད་གནས་བརྟན་སྡེ་པའི་ལུགས་ཀྱི་སངས་རྒྱས་བཅོམ་ལྡན་འདས་ཨ་ནི་ལུམ་བི་ནི་དུ་སྐུ་འཁྲུངས། དེ་ནས་གནས་མཆོག་རྡོ་རྗེ་གདན་དུ་ཨ་ནི་མངོན་པར་རྫོགས་པར་སངས་རྒྱས། ཨ་ནི་ཡུལ་ཝཱ་ར་ཎ་སི་རུ་ཨ་ནི་བདེན་པ་བཞི་ཡི་ཆོས་ཀྱི་འཁོར་ལོ་དེ་འདྲས་ཅིག་བསྐོར་གནང་བ་རེད། དེ་ནས་དུས་གཉིས་པར་ཅིག་བྱ་རྒོད་ཕུང་པོ་རི་ལ་མདོ་ཤེས་རབ་སྙིང་པོའི་འོ་དེ་འདྲས་ཅིག་གསུངས་གནང་ཡོད་རེད། ཨ་ནི་དུས་ཐ་མ་ཨ་ནི་བཀའ་ཐ་མ་ལེགས་ཕྱེ་ཆོས་འཁོར། ཆོས་འཁོར་རིམ་པ་གསུམ་བསྐོར་བའི་ནང་ནས་དེ་རིང་འདི་ཆོས་འཁོར་གཉིས་པ་མདོ་ཤེས་རབ་སྙིང་པོ་བསྐོར་བའི་དུས་ཆེན་ཆགས་བསྡད་ཡོད་རེད། འོ་དེ་འདྲའི་ཅིག་གི་དུས་ཆེན་དང་ད་གསང་སྔགས་ཀྱི་ཐོག་ནས་ཞུས་པ་ཡིན་པ་ཡིན་ན། ཨ་ནི་དུས་འཁོར་གྱི་རྩ་རྒྱུད་དང་པོ་གསུང་བའི་གི་དུས་ཆེན་མཉམ་དུ་འཁེལ་བསྡད་ཡོད་ས་རེད། འོ་དེ་འདྲ་རེད། འོ་དེ་འདྲའི་ཅིག་གི་ད་ང་རང་ཚོ་བཀའ་དྲིན་རྗེས་དྲན་ཞུ་ཡས་དེ་མཛད་པ་ཀུན་ལས་གསུང་གི་ནི་མཛད་པ་མཆོག་ཡིན་གསུང་གི་ཡོད་པ་ཡིན་ཙང་། མཛད་པ་ཀུན་གྱི་ནང་ནས་སྐུ་གསུང་ཐུགས་ཀྱི་མཛད་པ་མང་པོ་ཞེ་པོ་ཡོད་རེད་དེ། དེ་གི་ནང་ནས་ཨ་ནི་གསུང་གི་མཛད་པ་དེ་མཆོག་ཡིན་གསུངས་ཡོད་རེད། དེ་འདྲ་སོང་ཙང་དེ་རིང་ང་རང་ཚོ་སྟོན་པའི་བཀའ་དྲིན་རྗེས་སུ་དྲན་སྟངས་དེ་མི་སྟོན་པའི་གི་སྐུ་བརྙན་དང་སྟོན་པའི་གི་སྐུ་པར་ལ་མི་མཆོད་མེ་ཕུལ། ཡོན་ཆབ་ཕུལ། ཅིག་མེ་ཏོག་ཕུལ། འདི་འདྲ་ང་རང་ཚོ་ཡོང་གི་རེད་དེ། དེ་ཙམ་གྱིས་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དྲིན་རྗེས་དྲན་ཆགས་ཀྱི་མ་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དྲིན་རྗེས་དྲན་ག་འདྲས་ཞུ་དགོས་རེད་ཞུས་པ་ཡིན་པ་ཡིན་ན། ཁོང་གིས་གསུངས་བཞག་པའི་གི་གསུང་དེ་ལ་ང་རང་ཚོ་བགྲོ་གླེང་ཅིག་ཞུ་ནས་ཚིག་གཅིག་ལས་མེད་ན་ཡང་ཀླད་པ་ནང་ལ་བཞག་ཐུབ་པ་ཡིན་པ་ཡིན་ན། ད་འདི་སངས་རྒྱས་བཅོམ་ལྡན་འདས་ཀྱི་ད་མཛད་པ་མཆོག་ཡིན་ཙང་ད་བསོད་ནམས་དཔག་ཏུ་མེད་པ་བསགས་ཡོང་གི་རེད། དེ་དང་མཉམ་དུ་ང་རང་ཚོ་ཚོགས་བསགས་ཡ་དེ་གལ་ཆེན་པོ་ཞིག་ཡིན་ཙང་། ཚོགས་ད་ང་རང་ཚོ་མང་པོ་ཞིག་བསགས་དགོས་རེད། ཡིན་ན་ཡང་ཚོགས་གཅིག་པུ་བསགས་པ་ལ་བརྟེན་ནས་སེམས་རྒྱུད་འགྱུར་བ་མ་འགྲོ་བ་དེ་ག་པར་ཐུག་ཡོད་རེད་ཞུས་པ་ཡིན་པ་ཡིན་ན། སྨན་ཉོས་ནས་ནི་ང་རང་ཚོ་མ་བསགས་པ་དང་གཅིག་པ་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་དེ་རིང་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་མཆོག་ནས་དེ་རིང་ཞོགས་པའི་ད་ཅིག་སྟོན་པའི་གི་དུས་ཆེན་སྲུང་བརྩི་གནང་སྟངས་དེ་ཅིག་ཐོག་མ་ཡུལ་ཝཱ་ར་ཎ་སི་རུ་བདེན་པ་བཞི་ཡི་ཆོས་ཀྱི་འཁོར་ལོ་བསྐོར་ཡོང་དུས་ཡང་མི་རྟག་པ་ཞིག་གསུངས་ཡོད་རེད། མཐའ་མ་འདི་ལ་སངས་རྒྱས་བཅོམ་ལྡན་འདས་ཀུ་ཤི་ན་གར་དུ་སྐུ་མྱ་ངན་ལས་འདས་པའི་སྐབས་ལ་ཡིན་པ་ཡིན་ན་ཡང་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཞུ་ནའི་རེད། ཆོས་ཀྱི་སྡོམ་བཞི་ཞུ་ན་ཡང་རེད། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པའི་མྱ་ངན་ལས་འདས་པའི་ཞི་བ་ཟེར་ནས་གསུངས་ཡོད་པ་ཡིན་ཙང་། མགོ་དང་མཐའ་མ་གཉིས་ཀ་ལ་མི་རྟག་པ་གསུང་དགོས་ཡ་འདི་ཁོ་གནད་འགག་ཆེ་བོ་ཞིག་མཐོང་སོང་། དེ་རིང་ཞོགས་པའི་དགེ་བཤེས་ལགས་ཀྱིས་མར་བཀའ་སློབ་ཕེབས་ཡོང་དུས། འོ་དེ་འདྲའི་ཅིག་གི་བརྒྱུད་རིམ་ལ་བརྟེན་ནས་དེ་རིང་འདི་ང་ཚོ་བདེན་པ་བཞི་གི་ངོ་སྤྲོད་མདོར་བསྡུས་ཤིག་ཞུ། དེ་ནས་བདེན་པ་བཞི་གི་ནང་ནས་བདེན་པ་དང་པོ་སྡུག་བསྔལ་བདེན་པ་ཡི་ད་ཁྱད་ཆོས་དེ་ལ་ཨ་ནི་ང་རང་ཚོ་དེ་ནས་ངོ་སྤྲོད་མདོར་བསྡུས་ཤིག་ཞུ་ན་དྲན་སོང་། ད་དང་པོ་དེ་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་དུས་དང་པོར་ག་ཞུ་བར་ད་ཇི་ལྟར་ནི་སངས་རྒྱས་བཅོམ་ལྡན་འདས་བོད་ཟླ་4་པའི་གི་ཚེས་15། ད་ང་རང་ཚོ་ཅིག་ཟླ་བ་རྩི་སྟངས་ཀྱི་ཐོག་ནས་ཁྱད་པར་ཤོར་བ་རེད་མ་གཏོགས་མེད་ན་ཁྱད་པར་ཡོད་མ་རེད། ང་རང་ཚོ་གི་རྩིས་དང་འདུལ་བའི་གི་ལུགས་བྱས་པ་ཡིན་པ་ཡིན་ན། ཨ་ནི་ཟླ་བ་བརྗེ་པོ་ལོག་ཡ་དེ་མགོ་ཟླ་བ་བོད་ཟླ་11་པའི་ཚེས་16་ནས་ཨ་ནི་ཟླ་བ་འགོ་བཙུགས་ཀྱི་ཡོད་རེད། རེད་བ། ཨ་ནི་བོད་ཟླ་11་པའི་ཟླ་བ་ཚེས་པ་16་ནས་འདི་འགོ་བཙུགས་ཀྱི་ཡོད་པ་ཡིན་ན་འདི་ལ་མགོ་ཟླ་བ་གསུང་གི་རེད། ཨ་ནི་12་པ་དེ་ལ་རྒྱལ་ཟླ་བ། ཨ་ནི་དང་པོ་དེ་ལ་དབོ་ཟླ་བ་རེད་བ། མགོ་རྒྱལ། ཨ་རེ་ག་རེ་ཟེར། 12་པ་དེ་ལ་རྒྱལ་ཟླ་བ་བྱས། དང་པོ་དེ་ལ་མཆུ་ཟླ་བ་བྱས། ཨ་ནི་གཉིས་པ་དེ་ལ་དབོ་ཟླ་བ་རེད་བ། གསུམ་པ་དེ་ལ་ནག་པ་ཟླ་བ། ནག་པ་ཟླ་བ་དེ་ མི་ནག་པོ་ཡི་སྐད་ཆ་ཚོན་ཁྲ་ནག་པོ་ཡི་ནག་པ་དེ་མ་རེད། ནག་པ་ཟླ་བ། རེད་བ། བོད་ཟླ་3་པ་ཡི་ནག་པ་ཟླ་བའི་ཚེས་15་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཆོས་འཁོར་བསྐོར་བ་དང་ད་གནས་བརྟན་སྡེ་པའི་ལུགས་བཤད་པ་ཡིན་ན་སངས་རྒྱས་པ་འོ་དེ་འདྲ་ཅིག་དུས་ཆེན་འཁེལ་བསྡད་ཡོད་རེད། རེད་བ། ཨ་ནི་བཞི་པ་དེ་ས་ག་ཟླ་བ་ཏག་ཏག་འཁེལ་ཡོང་གི་རེད། རེད་བ། ས་ག་ཟླ་བའི་ཚེས་15འི་ཉིན་ཀ་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས། རྒྱས་པ་ད་ག་རང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུངས་ཡོད་མ་རེད། ཉི་མ་49་བར་དུ་ཆོས་མ་གསུངས་པ་བྱས། ས་ག་ཟླ་བའི་ཚེས་པ་15་ནས་མར་གྲངས་ཀ་བརྒྱབ་ནས་བོད་ཟླ་6་པ་ཡི་ཚེས་པ་4་ཏག་ཏག་ཉི་མ་49་ཡོད་རེད། དེ་ཡིན་ཙང་བོད་ཟླ་6་པ་ཡི་ཚེས་པ་4་དེ་ལ་དྲུག་པ་ཚེས་བཞི་ཡི་ངོས་འཛིན་བྱས་འདི་རེད། ཉི་མ་ང་རང་དགོན་པ་ལ་བསྡད་པའི་སྐབས་ལ་དོ་སྣང་མེད་པ་ཡིན་ཙང་། དྲུག་པ་ཚེས་བཞི་གསུངས་ཡོད་འདི་དྲུག་པ་ཚེས་བཞི་ཟེར་ནས་གོ་གི་ཡོད། ཨ་ལས་ད་དྲུག་པ་ཡི་ཅིག་དུས་ཆེན་ཅིག་ཡིན་ས་རེད་ཟེར་ནས་འདི་ག་དུས་ཡིན་ན་ད་ལྟ་ཡང་དྲན་གྱི་འདུག་རེད་བ། འོ་འདི་འདྲའི་ཅིག་གོ་ནོར་ཐེབས་མྱོང་། མི་དྲུག་པའི་ཚེས་བཞི་རེད་འདུག་བ། བོད་ཟླ་6་པའི་ཚེས་པ་4་དེ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡུལ་ཝཱ་ར་ཎ་སི་རུ། དེ་ནས་འཁོར་ལྔ་སྡེ་བཟང་པོ་གཙོ་བོ་ད་ཆོས་ཉན་ས་ཀྱི་གདུལ་བྱ་དེ་འཁོར་ལྔ་སྡེ་བཟང་པོ་ལ་ཨ་ནི་བདེན་བཞིའི་ཆོས་འཁོར་བསྐོར་བའི་འོ་དུས་ཆེན་བརྩི་གནང་གི་རེད། འོ་དེ་འདྲའི་ཅིག་གི་ད་ང་དེ་རིང་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ད་རྗེས་དྲན་སྲུང་བརྩི་ཞུ་སྟངས་དེ་ང་རང་ཚོ་བདེན་པ་བཞི་གི་བགྲོ་གླེང་ཞུས་པའི་ཐོག་ནས་སྲུང་བརྩི་ཞུ་ཐུབ་པ་ཡིན་པ་ཡིན་ན། རྒྱལ་བ་དགྱེས་པའི་མཆོད་སྤྲིན། རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཐུགས་དགྱེས་པའི་མཆོད་སྤྲིན་ངོ་མ་དེ་འོ་དེ་འདྲ་ཞིག་ཡིན་ཙང་བདེན་པ་བཞི་གི་ཐོག་ནས་བགྲོ་གླེང་རོབ་རོབ་ཅིག་ཞུ་གི་ཡིན། སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་སྔགས་གཉིས་ཀྱི། སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དེ་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་ཡིན་གསུང་གི་རེད། རེད་བ། མདོ་དང་སྔགས་གཉིས་ཀའི་ཐོག་ནས། དེའི་ནང་ནས་ཀྱང་ཅི་ལྟར་སྔགས་འདི་ང་ཚོ་ག་རེ་ཞུ་དགོས་རེད་ད། གསང་སྔགས་ཀྱི་ཆོས་ལབ་མཁན་དེ་གསང་སྔགས་རྡོ་རྗེ་ཐེག་པའི་ཐེག་པ་ལབ་མཁན་དེ་མཐོ་པོ་ཞེ་པོ་རེད་དེ། གསང་སྔགས་རྡོ་རྗེ་ཐེག་པའི་ཐེག་པ་དེ་གི་ཅིག་ཉམས་ལེན་གནང་ཡ་ལ་ཐུན་མོང་བའི་ལམ་གྱི་རིམ་པ་རེད་བ། མདོ་ལ་ཉམས་ལེན་ཅིག་སློབ་སྦྱོང་མ་བྱས་པ་གསང་སྔགས་ཀྱི་རིམ་པ་ལ་སློབ་སྦྱོང་བྱེད་ས་ཡོད་མ་རེད། གལ་སྲིད་གནང་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་ད་ལྟ་འཁྱག་པ་སྒང་ལ་ཨ་ནི་རྩིག་པ་བརྩིགས་ནས་ཁང་པ་བརྒྱབ་པ་དང་གཅིག་པ་ཡིན་གསུང་གི་ཡོད་རེད་བ། འོ་དེ་རེད། དེ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་དང་པོ་ཨ་ནི་བདེན་པ་བཞི་གི་ངོ་སྤྲོད་གནང་བའི་སྐབས་ལ། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། འདི་ནི་འགོག་པ་འཕགས་པའི་བདེན་པའོ། འདི་ནི་ལམ་འཕགས་པའི་བདེན་པའོ་གསུངས་ནས་ཐེངས་དང་པོ་ཅིག་གསུངས། འདི་སྤྱི་ཡོངས་ཀྱི་བདེན་པ་བཞི་པོ་འདི་ངོ་སྤྲོད་བྱས་པ་ཙམ་རེད། རེད་བ། འདི་སྡུག་བསྔལ་བདེན་པ་རེད་ད་ཟེར་ནས། འདི་ཀུན་འབྱུང་བདེན་པ་རེད་ད། འདི་འགོག་པའི་བདེན་པ་རེད་ད། འདི་ལམ་གྱི་བདེན་པ་རེད་ད་ཟེར་ནས་གཅིག་གསུངས། རེད་བ། ཡང་བསྐྱར་ད་ཉན་མཁན་གྱི་ད་དགེ་ཕྲུག་ཞུ་དགོས་རེད། སློབ་མ་ཚོ་ལ་བསམ་བློ་མ་འདྲ་བ་མ་འདྲ་བ་འདི་ངས་ལ་ངས་ཞུས་ཡིན་པ། སེམས་ཅན་མོས་པ་སྣ་ཚོགས་པ་གསུངས་པ་ཡིན་ཙང་མ་འདྲ་བ་མ་འདྲ་བ་ཡིན་ཙང་ཁ་ཤས་ཀྱིས་ཅིག་མ་འདྲ་བ་ཅིག་གོ། ཁ་ཤས་ཀྱིས་མ་འདྲ་བ་གོ། ཁ་ཤས་ཀྱིས་མ་འདྲ་བ་གོ་ཡོང་དུས་ཨ་ནི་ཡང་དུས་གཉིས་པ་ལ་སྡུག་བསྔལ་ཤེས་པར་བྱ། དེ་ནས་ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱེད་ཟེར་ནས་འོ་དེ་འདྲ་ཞིག་གསུངས་ཡོད་རེད། དེ་ཙམ་དུ་མ་ཟད་ཡང་བསྐྱར་ཐེངས་གསུམ་པ་དེ་ལ་སྡུག་བསྔལ་ཤེས་པར་བྱ། སླར་ཡང་ཤེས་པར་བྱར་མེད་ཅིག་གསུངས། ཀུན་འབྱུང་སྤང་བར་བྱ། སླར་ཡང་སྤང་བར་བྱར་མེད་ཅིག་གསུངས། འགོག་པ་མངོན་དུ་བྱ། སླར་ཡང་མངོན་དུ་བྱར་མེད། ལམ་བསྒོམ་པར་བྱ། སླར་ཡང་ད་མངོན་ག་རེ་ཟེར་བསྒོམ་པར་བྱར་མེད་ཟེར་ནས་འོ་ད་ལན་གསུམ་དུ་བཟླས་ཤིང་རྣམ་པ་12་སུ་བསྐོར་ཟེར་ནས་ད་དཔེ་ཆ་ནང་ལ་རྣམ་པ་ཚོ་རྗེས་མ་བདེན་པ་བཞི་གི་འདི་འདྲའི་ཅིག་གི་ཕྱག་དཔེ་འདི་འདྲའི་གཟིགས་ཐུབ་པ་ཡིན་ན་ཡག་པོ་ཡོད་རེད། དབྱིན་ཇིའི་ཐོག་ནས་ཡོད་རེད། བོད་སྐད་ཐོག་ནས་ད་ཡོད་པ་རེད་བ། འོ་དེ་འདྲ་རེད། ད་འདི་ལ་ལན་གསུམ་དུ་བཟླས་ཤིང་རྣམ་པ་12་སུ་བསྐོར་བ་ཟེར་ནས་གསུང་གི་རེད། རེད་བ། དེ་ནས་སྡུག་བསྔལ་བདེན་པ་ལ་མཚོན་པ་ཡིན་པ་ཡིན་ན། དེ་ནས་འདི་ཉིད་ལ་ང་ཚོ་རོབ་རོབ་ཅིག་བགྲོ་གླེང་ཞུས་ཡོད་རེད། སྡུག་བསྔལ་བདེན་པ་དེ་ལ་སྡུག་བསྔལ་གྱི་སྡུག་བསྔལ། ཨ་ནི་འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ད་རྒྱས་པ་དེ་སང་ཉིན་གནངས་ཉིན་ང་ཚོ་རིམ་པས་བྱས་ནས་ཞུ་ཡ་བྱས། དེ་ནས་ཀུན་འབྱུང་བདེན་པ་ལ་ཨ་ནི་ག་རེ་ཟ་འོ་འདི་བྱས། ཨ་ནི་ཀུན་འབྱུང་། འོ་དེ་རེད། དེ་ནས་སྡུག་བསྔལ་བདེན་པ་དེ་ལ་ཡང་སྡུག་བསྔལ་བརྒྱད་རེད་བ། སྡུག་བསྔལ་16་འོ་དེ་འདྲས་ཅིག་གསུང་ཡ་ཡོད་རེད་བ། འོ་དེ་འདྲས་རེད། ད་དེའི་ནང་ནས་ང་རང་ཚོ་དེ་རིང་སྡུག་བསྔལ་བདེན་པ་དེ་ལ་ཁྱད་ཆོས་ག་ཚོད་ཡོད་རེད་ཟེར་ནས་རེད་བ། Four aspects གསུང་གི་རེད་བ། ཁྱད་ཆོས་དེ་ལ་སྡུག་བསྔལ་བདེན་པ་ལ་ཁྱད་ཆོས་བཞི་ཡོད་རེད་གསུངས་རེད། ད་སྡུག་བསྔལ་བདེན་པ་ལབ་མཁན་ལ། སྡུག་བསྔལ་བདེན་པ་ལ་ད་ཁྱད་ཆོས་བཞི་ཡོད་པ་ཡིན་ན་སྡུག་བསྔལ་བདེན་པ་དེ་ག་རེ་རེད་ཟེར་ནས་དྲི་བ་སླེབས་ཡོང་གི་རེད་བ། ད་སྡུག་བསྔལ་བདེན་པ་དེ་ག་རེ་ཟེར་ན་ང་རང་ཚོ་ལ་ད་ལྟ་ཐོབ་བསྡད་པའི་གི་མི་ལུས་དེ་ཟག་བཅས་ཉེར་ལེན་གྱི་ཕུང་པོ་ཅིག་འདུག་བ། ཕ་མ་གཉིས་ཀྱི་ཁུ་ཁྲག་དང་སྐྱེ་བ་སྔ་མ་ལས་དང་ཉོན་མོངས་ཀྱི་དབང་གིས་གྲུབ་བཞག་པའི་གི་ད་གར་བྱུང་བཞག་པའི་གི་ད་ལྟ་ང་ཚོ་གཟུགས་པོ་ཞིག་འདུག་བ། འོ་དེ་སྡུག་བསྔལ་བདེན་པ་རེད། མཁྱེན་སོང་ཡ། ད་རྣམ་པ་ཚོ་མཁྱེན་སོང་མཁྱེན་མ་སོང་། ད་སྡུག་བསྔལ་བདེན་པ་ལ་ཁྱད་ཆོས་བཞི་ཡོད་པ་ཡིན་པ་ཡིན་ན། ཁྱད་ཆོས་དེ་ལ་ཁྱད་ཆོས་སྡུག་ག་ཡོད་རེད། ཡག་ག་ཡོད་རེད། རེད་བ། སྤང་དགོས་ཡ་ཡོད་རེད། ཨ་ནི་བླང་དགོས་ཡ་དེ་འདྲ་ཡོད་རེད། འདི་ད་ལྟ་རྗེས་ལ་བཀའ་མོལ་ཞུ་ཡ་བྱས། ད་སྡུག་བསྔལ་བདེན་པ་ལ་ཁྱད་ཆོས་བཞི་ཡོད་པ་ཡིན་ན། སྡུག་བསྔལ་བདེན་པ་ག་འདི་རེད། ད་དྲི་བ་སླེབས་ཀྱི་རེད་བ། ད་སྡུག་བསྔལ་བདེན་པ་ལབ་མཁན་དེ་ཕྱི་ལ་ཡང་ཡོད་རེད། ནང་ལ་ཡང་ཡོད་རེད་དེ། ཕྱི་གི་སྣོད་ཀྱི་འཇིག་རྟེན་འཛམ་བུ་གླིང་དེ་སྡུག་བསྔལ་བདེན་པ་རེད། ཨ་ནི་དེ་ལ་ལོངས་སྤྱོད་མཁན་གྱི་སེམས་ཅན་ང་རང་ཚོ་ཚང་མ་སྡུག་བསྔལ་བདེན་པ་ཆགས་བསྡད་ཡོད་རེད། དེ་ཡིན་ཙང་ང་རང་ཚོ་ད་ལྟ་ཐོབ་བཞག་པའི་གི་ད་གིན་གོང་དུ་ཞུས་པ་ནང་བཞིན། ཨ་ནི་ཕ་ཡི་ཁུ་བ་དང་མ་ཡི་ཁྲག་རེད་བ། ཨ་ནི་སྐྱེ་བ་སྔ་མ་ཡི་ལས་དང་ཉོན་མོངས་ཀྱི་ད་ཧ་རུ་བ་རུ་བྱས་པ་ལ་བརྟེན་ནས་གྲུབ་བཞག་པའི་གི་ད་ལྟ་ཕུང་པོ་འདི་འོ་སྡུག་བསྔལ་བདེན་པ་ངོས་འཛིན་གནང་དགོས་རེད། འདི་གནང་ཐུབ་པ་ཡིན་ན་ཨ་ནི་ཁྱད་ཆོས་འདི་མ་བགྲོ་གླེང་ཞུ་བའི་སྐབས་ལ་ཏོག་ཙམ་བྲོ་བ་ཡོང་གི་རེད། ཨ་ནི་སྒོམ་རྒྱབ་དུས་ཨ་ནི་ཕན་ཐོགས་ཡོང་གི་རེད་ད། ང་རང་ཚོ་ཉམས་ལེན་བྱེད་དུས་མཛུ་གུ་ཕར་རྐྱང་རྐྱང་བཙུགས་ཀྱི་ཡོད་རེད་བ། ཕར་རྐྱང་རྐྱང་། ནི་སྐྱོན་འདི་ཡང་ཕར་རྐྱང་རྐྱང་། སྐྱོན་འདི་ཚུར་བཙུགས་ཀྱི་ཡོད་མ་རེད་བ། དེ་བྱས་ནས་ང་རང་ཚོ་སེམས་རྒྱུད་འདུལ་མ་ཐུབ་ཡས་དང་། ད་རྣམ་པ་ཚོ་ད་གང་ཤེས་མ་གཏོགས་ང་རང་སེམས་རྒྱུད་འདུལ་ཐུབ་ཀྱི་ཡོད་མ་རེད། ཕར་རྐྱང་རྐྱང་མཛུ་གུ་ཚུར་བསྡད་ཡོད་རེད་བ། ང་རང་ཚོ་ངོ་མ་བྱས་པ་ཡིན་ན་མཛུ་གུ་ཚུར་བཙུགས་དགོས་འདུག་བ། ངས་ནམ་རྒྱུན་རྩེད་མོ་དང་འབྲེལ་ནས་ཞུ་གི་ཡོད། ཕར་མཛུ་གུ་འདི་འདྲས་བཙུགས་ཡོང་དུས་ཚུར་ག་ཚོད་ཁ་ལོག་འདུག་ལབ་ཀྱི་ཡོད་ད། ཕར་ད་མཛུ་གུ་གཅིག་མ་གཏོགས་ཡོད་མ་རེད་དེ། ཚུར་གསུམ་འདུག་བ། འོ་འདི་ཞུ་གི་ཡོད། སོ་སོ་ལ་དེ་ལས་ཀྱང་སོ་སོ་ལ་སྐྱོན་མང་ང་ཡོད་ཟེར་ནས་ངས་རྩེད་མོ་དང་འབྲེལ་ནས་ཞུ་གི་ཡོད། དབྱིན་ཇི་དེ་ཚོ་ལབ་དུས་ཁོང་ཚོ་གད་མོ་རིལ་བསྡད་ཀྱི་རེད། རེད་བ། དབྱིན་ཇི་དེ་ཚོ་མཛུ་གུ་བཙུགས་ཡའི་ལུགས་སྲོལ་ད་མི་འདུག་བ། ང་རང་ཚོ་ཡང་མཛུ་གུ་བཙུགས་ཡའི་ལུགས་སྲོལ་ཡོད་པ་ཡིན་ཙང་ཁྱོད་བསྡད་ཨ་ལབ་དུས་སོ་སོ་ལ་ཚུར་མཛུ་གུ་གསུམ་ཚུར་ལོག་པ་དེ་མཐོང་གི་ཡོད་མ་རེད། དེ་ཡིན་ཙང་ང་རང་ཚོ་སོ་སོ་ལ་སྐྱོན་ཡོད་པ་འདི་ང་རང་ཚོ་ངོས་འཛིན་བྱེད་མ་ཐུབ་པའི་ད་དབང་གིས་ཨ་ནི་ང་རང་ཚོ་ད་ཆོས་ལ་ཤེས་ནས་དད་པ་ཐོབ་པའི། སྟོན་པ་ལ་ཨ་ནི་ཤེས་ནས་དད་པ་ཐོབ་པའི་དེ་མ་ཡོང་བའི་དེ་རྒྱུ་རྐྱེན་འདི་ལ་བརྟེན་ནས་ཡིན་ས་རེད། དེ་འདྲ་སོང་ཙང་ཐོག་མ་འདི་ལ་ད་སྡུག་བསྔལ་བདེན་པ་ལབ་མཁན་དེ་ང་རང་ཚོ་གི་ཟག་བཅས་ཉེར་ལེན་གྱི་ཕུང་པོ་ཟག་བཅས་གསུང་དགོས་རེད་བ། ཟག་བཅས་ཉེ་བར་ལེན་པ་ཟག་པ་དང་བཅས་པ་གསུང་ཡས་དེ་ཉོན་མོངས་དང་བཅས་པ། རེད་བ། ཁོ་ཡི་ཕུང་པོ་དེ་ཉིད་སྐྱེ་ཡས་ཀྱི་རྒྱུ་ཉོན་མོངས་དང་བཅས་པ་ཟག་བཅས་གསུང་ཡས་དེ། ཉོན་མོངས་དང་བཅས་པ་ཟག་པ་དང་བཅས་པ་ཉོན་མོངས་དང་བཅས་པ་གསུང་ཡས་དེ་ཉོན་མོངས་དང་ལྡན་མཁན། རེད་བ། ཟག་བཅས་ཉེ་བར་ལེན་པ་གསུང་ཡས་དེ། ཨ་ནི་དེ་གི་དབང་གིས་གྲུབ་བཞག་པ་ད་ངས་ལབ་ཡིན་པ་ཞུས་ཡིན་པ། ལས་དང་ཉོན་མོངས་དབང་གིས་ཉེ་བར་ལེན་བཞག་པའི་ཕུང་པོ། རེད་བ། ཨ་ནི་ཉེར་ལེན་གྱི་རྒྱུ་ག་རེ་རེད་ཟེར་ན། ཨ་ནི་ང་ཚོ་ཕ་ཡི་ཁུ་བ་དང་མ་ཡི་ཁྲག་ལས་དང་ཉོན་མོངས་དབང་གིས་ཉེ་བར་ལེན་བཞག་པའི་ཕུང་པོ་དེ་ལ་ཟག་བཅས་ཉེར་ལེན་གྱི་ཕུང་པོ་གསུང་གི་རེད། མཁྱེན་སོང་ཡ་རྣམ་པ་ཚོ། འདི་ལ་ག་རེ་གསུང་གི་རེད། ཟག་བཅས་ཉེར་ལེན་གྱི་ཕུང་པོ་གསུང་གི་རེད། ད་འདི་ལ་ཁྱད་ཆོས་བཞི་ཡོད་རེད་ད། ཁྱད་ཆོས་བཞི་དེ་ག་རེ་རེད་ཞུས་པ་ཡིན་པ་ཡིན་ན། ཨ་ནི་མི་རྟག་པ། འགྲིག་སོང་ཨ། ད་ཟག་བཅས་ཉེར་ལེན་གྱི་ཕུང་པོ་བྲིས། ཨ་ནི་ད་འདི་ནི་མ་དེ་གར་ས་ཅིག་ཐིག་རེ་རེ་འཐེན་གནང་ད་རེད་བ། ཁྱད་ཆོས་བཞི། Four aspects གསུང་གི་རེད་བ། Four aspect ཆ་ཚང་ལ་བཞི་བཞི་བཞི་ཡོད་རེད་ད། ད་ཟག་བཅས་ཉེར་ལེན་གྱི་ཕུང་པོའི་མི་རྟག་པ། ང་རང་ཚོ་མི་རྟག་པ་ལབ་ཡ་དེ་རེད་ད། ཟག་བཅས་ཉེར་ལེན་གྱི་ཕུང་པོའི་མི་རྟག་པ། དང་པོ་འདི་རེད། ཟག་བཅས་ཉེར་ལེན་གྱི་ཕུང་པོའི་སྡུག་བསྔལ་བ། གཉིས་པ་འདི་རེད། ཟག་བཅས་ཉེར་ལེན་གྱི་ཕུང་པོས་སྟོང་བ། གསུམ་པ་འདི་རེད། ཟག་བཅས་ཉེར་ལེན་གྱི་ཕུང་པོའི་བདག་མེད་པ་གསུང་ཡ་འདི་ད་བཞི་པ་འདི་ཆགས་དགོས་རེད། དེ་ཡིན་ཙང་བདག་མེད་པ་དང་སྟོང་བའི་གི་དེ་མ་སླེབས་ཀྱི་ཡོད་པ་ཡིན་ཙང་འདི་ཞུས་པ་ཡིན་པ་ཡིན་ན་ནི་ང་རང་ཚོ་སྟོན་པའི་བཀའ་དྲིན་རྗེས་དྲན་ངོ་མ་དེ་ཆགས་བསྡད་ཀྱི་འདུག་བ། རྣམ་པ་ཚོ་མཁྱེན་སོང་ཡ། ད་འགྲིག་སོང་ཡ། ད་ཟག་བཅས་ཉེར་ལེན་གྱི་ཕུང་པོ་སྡུག་བསྔལ་བདེན་པ་དེ་ག་བ་མཛུབ་གུ་བཙུགས་ཟེར། སྡུག་བསྔལ་བདེན་པ་སོ་སོ་ལ་མཛུབ་གུ་བཙུགས། ང་སྡུག་བསྔལ་བདེན་པ་ཡིན་ཟེར། རེད་བ། ད་ང་ལ་ཁྱད་ཆོས་བཞི་འདུག་བ་ཟེར་ནས་ཁྱད་ཆོས་ཟེར་ན་ང་མི་རྟག་པ་རེད་ཤག་ཟག་བཅས་ཉེར་ལེན་གྱི་ཕུང་པོ་འདི་མི་རྟག་པ། ཟག་བཅས་ཉེར་ལེན་གྱི་ཕུང་པོ་འདི་སྡུག་བསྔལ་བ། ཟག་བཅས་ཉེར་ལེན་གྱི་ཕུང་པོ་འདི་སྟོང་བ་རེད་ཤག་ཟག་བཅས་ཉེར་ལེན་གྱི་ཕུང་པོ་འདི་བདག་མེད་པ་རེད་ཤག་གསུངས་ཡོང་དུས་ཟག་བཅས་ཉེར་ལེན་གྱི་ཕུང་པོ་ཁོ་རང་ལ་ཁྱད་ཆོས་འདི་བཞི་འདུག་བ། ཟག་བཅས་ཉེར་ལེན་གྱི་ཕུང་པོ་ལ་ཁྱད་ཆོས་བཞི་ཡོད་དུས་ཟག་བཅས་ཉེར་ལེན་གྱི་ཕུང་པོ་འདི་སྡུག་བསྔལ་བདེན་པ་རེད། སྡུག་བསྔལ་བདེན་པ་ལ་ཁྱད་ཆོས་བཞི་ཡོད་གསུངས་རེད། རྣམ་པ་ཚོ་གསན་གྱི་འདུག་ད་མང་ཆེ་བ་ད་མཁྱེན་མཁྱེན་ཤ་སྟག་རེད། འདི་རེ་ཟུང་ཡང་མ་མཁྱེན་གྱི་ཡོད་པ་ཡིན་པ་ཡིན་ན་རྗེས་ལ་ངས་སང་ཉིན་ནས་ཡིན་ན་ང་ཚོ་མུ་མཐུད་ནས་ཏོག་ཙམ་གཏིང་ཟབ་དང་ཨ་ནི་ཏོག་ཙམ་གསལ་པོ་བྱས་ནས་ཞུ་གི་ཡིན། མཁྱེན་སོང་ཨ། ད་འདི་ལབ་དུས། ད་ཟག་བཅས་ཉེར་ལེན་གྱི་ཕུང་པོ་མི་རྟག་པ་ཟེར་ནས་གསུངས་པ་རེད་མ་གཏོགས་རྒྱུ་མཚན་གང་ཡང་བཀོད་ཡོད་མ་རེད། རེད་བ། ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་སྡུག་བསྔལ་བ་རེད་ལབ་འདུག་གང་ཡིན་ན་ཟེར་ནས་རྒྱུ་མཚན་ཡོད་མ་རེད་བ། ད་ལྟ་རག་ཡོད་མ་རེད་བ། ད་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་སྟོང་བ་རེད་ལབ་འདུག་ག་རེ་བྱས་ནས་རེད། ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་བདག་མེད་པ་རེད་འདུག་ག་རེ་བྱས་ནས་རེད། ཟག་བཅས་ཉེར་ལེན་གྱི་ཕུང་པོ་ལ་ཁྱད་ཆོས་བཞི་མ་གཏོགས་མི་འདུག་བརྒྱད་ཡོད་ན་འགྲིག་གི་རེད་བ་ཟེར་ནས་དྲི་བ་སླེབས་ཀྱི་རེད་བ། ཡིན་ན་ཡང་བརྒྱད་སླེབས་ཀྱི་མ་རེད། གང་ཡིན་ཟེར་ན་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་བཞི་མ་གཏོགས་མ་གསུངས་ཡ་དེ། ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་ལ་དེ་འདྲའི་བསམ་བློ་བཏང་མཁན་གྱི་ལོག་ཆོས་དེ་ལ་བཞི་ཡོད་ཙང་འདི་གི་ཁ་གཏད་དེ་ལ་བཞི་གསུངས་པ་རེད། མཁྱེན་སོང་། ང་རང་ཚོ་ཡི་ཕུང་པོ་དེ་ལ། ང་ཚོ་ལུས་པོ་དེ་ལ། ཨ་ནི། ཨོ་ལུས་པོ་དེ་འདི་རེད་འདུག་ད། ལུས་པོ་དེ་འདི་རེད་ད་ཟེར་ནས་ལོག་ཆོས་བསམ་བློ་ལོག་ཆོས་འཛིན་བསྡད་མཁན་གྱི། ལོག་ཆོས་བསམ་བློ་ལོག་ཆོས་མེད་པ་བཟོ་ཡས་ཀྱི་དོན་དག་ལ་སངས་རྒྱས་བཅོམ་ལྡན་འདས་འདི་འདི་མ་རེད་ད། འདི་མི་རྟག་པ་རེད་ད། འདི་སྡུག་བསྔལ་བ་རེད་ད། འདི་སྟོང་བ་རེད་ད། འདི་བདག་མེད་པ་རེད་ཨ་གསུངས་པ་རེད། རེད་བ། ད་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་ལ་ག་རེ་བྱས་ནས་སངས་རྒྱས་བཅོམ་ལྡན་འདས་མི་རྟག་པ་རེད་གསུངས་པ་རེད་ཞུས་པ་ཡིན་པ་ཡིན་ན། ཕྱི་རོལ་པ་ཚོ་གིས་ང་རང་ཚོ་གི་མི་ལུས་འདི་རྟག་པ་ཡིན་ཟེར་ནས་བསམ་བློ་འཛིན་བསྡད་ཀྱི་ཡོད་རེད། ནང་པ་ནང་ལོགས་ལ་ཡང་ཨ་ནི་ང་ཚོ་མི་ལུས་འདི་ཡང་རྟག་པ་འཛིན་མཁན་ཡོད་རེད། རེད་བ། འོ་དེ་འདྲ་ཡོད་རེད། གྲུབ་མཐའ་སྨྲ་བ་ཞིག་ནས་ད་འདི་ཞུ་མི་དགོས་པ་བྱས་རེད་བ། རྗེས་ལ་ང་ཚོ་ག་ལེ་ག་ལེ་གྲུབ་མཐའ་གི་སྐོར་ཅིག་སླེབས་པ་ཡིན་པ་ན་ཨ་ནི་དྲི་བ་ཅིག་ཡོང་གི་རེད་བ། མཁྱེན་སོང་ཡ། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཚོ་མི་ལུས་འདི་ག་རེ་བྱས་ནས་མི་རྟག་པ་རེད་གསུངས་ཡོད་རེད་ཞུས་པ་ཡིན་པ་ཡིན་ན། འོ་མི་ལུས་འདི་རྟག་པ་འཛིན་མཁན་གྱི་མི་འདུག་འོ་འདི་མི་ལུས་འདི་རྟག་པ་མ་རེད་ད། མི་རྟག་པ་རེད་ད་ཟེར་ནས་ཕ་ཁོ་གི་བསམ་བློ་འདི་འགྱུར་བ་བཏང་ཡ་གི་དོན་དག་ལ་ཨ་ནི་མི་རྟག་པ་རེད་ད་གསུངས་པ་རེད། ཟག་བཅས་ཉེར་ལེན་གྱི་ཕུང་པོ་རྟག་པ་འཛིན་བསྡད་མཁན་མི་ལ། ཟག་བཅས་ཉེར་ལེན་གྱི་ཕུང་པོ་འདི་རྟག་པ་མ་རེད། ཁོང་མི་རྟག་པ་རེད་ཟེར་ནས་ཅིག་གསུངས། རེད་བ། མི་རྟག་ད་སྡུག་བསྔལ། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཚོ་གི་ཕུང་པོ་འདི་ག་རེ་བྱས་ནས་སྡུག་བསྔལ་བ་རེད། དཀའ་ངལ་དང་ལྡན་པ་རེད་གསུངས་རེད་བ། ག་རེ་བྱས་ནས་གསུངས་པ་རེད་ཟེར་ན། ཡང་ཕྱི་རོལ་པ་གཞན་གྱིས་ཟག་བཅས་ཉེར་ལེན་གྱི་ཕུང་པོ་འདི་ར་ལ་བདེ་བ་ཡིན་པ་སྐྱིད་པོ་ཞེ་པོ་ཡིན་པ་ཚོར་མཁན་འདི་འདྲ་ཡོད་པ་ཡིན་ཙང་ཟག་བཅས་ཉེར་ལེན་གྱི་ཕུང་པོ་ཅིག་ཐོབ་ཡོང་དུས་སྐྱིད་པོ་ཡོད་མ་རེད་ད། སྡུག་བསྔལ་གྱི་རང་བཞིན་རེད་ཟེར་ནས་བདེ་བ་ཡིན་བསམ་པའི་བསམ་བློ་དེ་ལ་སྡུག་བསྔལ་རེད་ད་ཟེར་ནས་ཕར་ལབ་པ་ཡིན་པ་ཡིན་ན་ཕ་རོལ་ཡང་བསམ་བློ་བཏང་ཡ་ལ་ཁྱད་པར་ཡོང་གི་ཡོད་པ་ཡིན་ཙང་། ཨ་ནི་སྡུག་བསྔལ་བ་རེད་གསུངས་པ་རེད། ཁ་གཏད་རེད་རེད་ལ་མཁྱེན་སོང་། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་འདི་ད་ང་ཚོ་ཞེ་ས་མ་ཞུས་ན་མིའི་མཚན་ལྡན་ཆ་འཇོག་བྱེད་ས་ཅིག་ཡིན་ཙང་། ཨོ་ཆ་འཇོག་བྱེད་ས་ཅིག་གསུངས་ན་ཨོ་ཁོང་གིས་འདི་འདྲ་གསུངས་འདུག་ད་ཅིག་དོན་དག་ཅིག་ཡོད་ཀྱི་རེད་བ་ལབ་ཀྱི་རེད་བ། ད་ཆ་འཇོག་མེད་མཁན་ཅིག་ང་སོར་བའི་ལབ་པ་ཡིན་པ་ཡིན་ན་ད་गोली मार दो बच्चा छोटा बच्चा ལབ་ཀྱི་རེད་བ། རེད་བ། ང་རང་ཚོ་ཏོག་ཙམ་མི་མཚན་སྙན་གྲགས་ཡོད་མཁན་བླ་ཆེན་རྣམ་པ་དང་ཨ་ནི་མི་འདི་འདྲའི་ཅིག་གིས་ད་གསུངས་པ་ཡིན་པ་ཡིན་ན་ལམ་སང་ཨོ་ཁོ་རང་གིས་འདི་གསུངས་འདུག་བ་ཟེར་ལམ་སང་ཅིག་ཁས་མ་ལེན་པ་ཡིན་ན་ཞིབ་འཇུག་བྱེད་ཀྱི་རེད་བ། དེ་ནང་བཞིན་སངས་རྒྱས་བཅོམ་ལྡན་འདས་ཞུ་མཁན་འདི་གོ་བ་ལྟ་མ་གསུང་གི་རེད་བ། ཞོ་གཅིག་ནས་ཚེ་འདི་ལ་གཅིག་པོ་བསམ་བློ་བཏང་པ་ཡིན་ན་ནི་སངས་རྒྱས་བཅོམ་ལྡན་འདས་མི་རྒྱལ་པོའི་གི་སྲས་རེད། རེད་བ། རིགས་ཀྱི་ཐོག་ནས་ནི་མི་ཤཱཀྱའི་རིགས་རེད། དཔལ་འབྱོར་གྱི་ཐོག་ནས་ནི་ཚད་ལས་བརྒལ་བ་རེད། ཕྱིས་སུ་ཁོ་རང་གི་ད་རྒྱུ་དཔལ་འབྱོར་ཆ་ཚང་ཡོད་ནང་མི་དང་བཅས་པ་གཡོལ་ནས་སངས་རྒྱས་ཅིག་ག་རེ་ཞུ་དགོས་རེད། ད་ཡོན་ཏན་རྣམ་པ་ཚོ་ཐོབ་ཡོད་གསུང་གི་ཡོད་རེད་བ། ད་ཕྱི་རོལ་པ་ཡིས་འདི་འདྲ་ལབ་ཀྱི་ཡོད་རེད། འདི་འདྲ་གསུང་གི་ཤག་ག་རེ་ཡིན་ན་ཟེར་ནས་ཁོ་རང་གིས་འདི་འདྲ་གསུང་དགོས་ཡས་སེམས་ནང་ལ་དོགས་པ་ཅིག་སླེབས་ཀྱི་རེད་བ། ཡིད་ཆེས་མ་བྱས་ན་ཡང་། ཨོ་དེ་གོ་བ་ལྟ་མ་འདི་འདྲ་ཞིག་གསུང་གི་འདུག་ག་རེ་ཡིན་ན་ཟེར་ནས། ཨ་ནི་མ་ཞིབ་འཇུག་བྱེད་ཡ་ལ་ཅིག་ག་རེ་ཞུ་དགོས་རེད། ད་བློ་འདི་བསམ་བློ་འདི་ཞིབ་འཇུག་བྱེད་ཡ་ལ་འཇུག་ཡས་ཀྱི་ཁྱད་པར་ཡོང་གི་ཡོད་པ་ཡིན་ཙང་། ཨོ་ད་འདི་མི་ལུས་འདི་བདེ་བ་མ་རེད་ད་ཟེར་ནས། མི་ལུས་འདི་སྡུག་བསྔལ་བ་རེད་ཟེར་ནས་གཉིས་པ་འདི་གསུངས་པ་རེད། འདི་མཁྱེན་སོང་ཨ་རྣམ་པ་ཚོ། ད་ག་རེ་རེད། ཨ་ནི་གསུམ་པ་འདི་ད་ང་ཚོ་སྟོང་བ་གསུངས་རེད་བ། སྟོང་བ་སྟོང་པ་རེད་ཟེར་ནས་རེད་བ། སྟོང་བ་གསུང་ཡས་འདི། སྟོང་བ་གསུང་ཡས་འདི་ང་རང་ཚོ་ད་ཟག་བཅས་ཉེར་ལེན་གྱི་ཕུང་པོ་འདི་སྟོང་པ་ག་རེ་བྱས་ནས་ལབ་ཞུ་དེ་རེད་ཟེར་ན། གཞན་གྱིས་ཕྱི་རོལ་པ་གཞན་གྱིས་ཟག་བཅས་ཉེར་ལེན་གྱི་ཕུང་པོ་འདི་ཨ་ནི་རྟག་གཅིག་རང་དབང་ཅན་དུ་གྲུབ་པ་འཛིན་བསྡད་ཡོད་རེད། རྟག་པོ་བ་རེད། ཟག་བཅས་ཉེར་ལེན་པོ་ལ་རྟག་པ་བ་རེད་ལབ། གཅིག་པུ་བ་རེད། ཨ་ནི་རང་དབང་ཡང་ཡིན། རང་དབང་། རང་དབང་བ། ཟག་བཅས་ཉེར་ལེན་གྱི་ཕུང་པོ་རྟག་པ་རེད་པས་མ་རེད་པ། ཕྱི་རོལ་པ་ཚོ་འདི་འདྲས་འཛིན་བསྡད་ཀྱི་ཡོད་རེད། བསམ། འཛིན་ཟེར་ན་བསམ་བློ་བཏང་གི་ཡོད་རེད། བསམ་བསྡད་ཀྱི་ཡོད་རེད། ཨ་ནི་ཟག་བཅས་ཉེར་ལེན་གྱི་ཕུང་པོ་འདི་གཅིག་པུ་བ་རེད་གསུངས་རེད། གཅིག་པུ། རང་རང་རེད་ལབ་པ་རེད། ད་སུ་གཅིག་ལ་ལྟོས་མི་དགོས་པ་འདི་འདྲས་མ་རེད་ཟེར་ནས། ཟག་བཅས་ཉེར་ལེན་གྱི་ཕུང་པོ་འདི་རང་དབང་བ་རེད་གསུངས་ནས། རང་དབང་ཞི་བ་རེད་གསུངས་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཟག་བཅས་ཉེར་ལེན་གྱི་ཕུང་པོ་རྟག་པ་མ་རེད། གཅིག་པུ་བ་མ་རེད། རང་དབང་བ་མ་རེད། དེ་གསུམ་ལས་ལོག་ཆོས་དེ་རེད། སྟོང་བ་རེད་ད་གསུངས་རེད། སྟོང་བ་རེད་གསུངས་ཏེ་ཟག་བཅས་ཉེར་ལེན་གྱི་ཕུང་པོ་ང་ཚོ་མི་ལུས་འདི་རྟག་པ་མ་རེད་གསུངས་རེད། རྟག་པ་མ་ཡིན་པ་མི་རྟག་པ་སྒྲུབ་ཚར་བ། ཨ་ནི་རང་དབང་བ་མ་རེད་གསུང་ཡས་འདི་གཞན་ལ་རང་དབང་ཡོད་མ་རེད། གཞན་ལ་བརྟེན་དགོས་རེད། རྒྱུ་དང་རྐྱེན་ལ་བརྟེན་བསྡད་རེད་བ། དེ་ཡིན་ཙང་རང་དབང་མ་རེད། གཞན་དབང་ཅན་རེད་གསུངས་རེད། དེ་ནས་རྟག་གཅིག་ཨ་ལས་ག་ལ་གཅིག་པུ་བ། གཅིག་པུ་བ། གཅིག་པུ་བ་མ་རེད། ཨ་ནི་ཆ་ཤས་གཞན་ལ་བརྟེན་བསྡད་རེད། ཁོ་རང་རང་མ་རེད། གཅིག་པུ་བ་མ་རེད་གསུངས་རེད། རང་རང་མ་རེད། ཆ་ཤས་གཞན་ལ་བརྟེན་བསྡད་རེད་གསུངས་རེད། གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཕུང་པོ། འདུ་བྱེད་ཕུང་པོ། རྣམ་ཤེས་ཀྱི་ཕུང་པོ་ལྔ་ལ་བརྟེན་བསྡད་པ་ཡིན་ཙང་ཁོ་གཅིག་པུ་བ་མ་རེད། ལྔ་ལ་བརྟེན་བཞག་གསུངས། རྟག་གཅིག་རང་དབང་བ་མ་རེད། རྒྱུ་རྐྱེན་གཞན་ལ་བརྟེན་བཞག་དེ་ཡིན་ཙང་དེ་གསུམ་མ་ཡིན་མཁན་དེ་རེད་འདུག་བ། དེ་ཡིན་ཙང་སྟོང་པ་རེད་གསུངས་རེད། ད་མཁྱེན་སོང་ང་། འོ་དེ་རེད། ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་སྟོང་བ་ཡིན་པའི་རྒྱུ་མཚན་དེ་ཕ་རོལ་པོ་ལ་རྟག་པ་བ། གཅིག་པུ་བ། རང་དབང་བ་ཡིན་བསམ་པའི་བསམ་བློ་འཁྱེར་མཁན་ཅིག་ཡོད་ཙང་དེ་ལ་བརྟེན་ནས་ཕར་གསུངས་པ་རེད། ད་བདག་མེད་པ་རེད་བ། ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་བདག་མེད་པ། ད་རེད་བ། བདག་མེད་གསུང་ཡས་འདི་ང་རང་ཚོ་སྤྱི་ཡོངས་ཀྱི་ཧིན་དི་སྐད་ཐོག་ནས་ཨཱཏྨ་གསུང་གི་རེད་བ། ཨཱཏྨ། ཨཱཏྨ། རེད་བ། ཕྱི་རོལ་པ་ཚོ་བདག་མེད་གསུང་ཡས་འདི་ཨ་ནི་བདག་མེད་ལབ་ན་འགྲིག་གི་མི་འདུག་ཨ་ནི་ང་རང་ཚོ་རྣམ་ཤེས་མེད་ལ་གང་ཟག་མེད་ལབ་གི་འདུག་འགྲིག་གི་མི་འདུག་གསུང་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུང་དགོས་ཡས་བདག་མེད་གསུང་ཡས་འདི་ཨ་ནི་ག་རེ་ཞུ་དགོས་རེད། ད་ལྟ། ག་འདྲ་ཞུ་དགོས་རེད། ད་ལྟ་རང་དབང་བའི་བདག་གི་ངོ་བོ་རང་གི་ངོས་ནས་གྲུབ་མེད་པ་དེ་བསམ་བློ་བཏང་། བདག་མེད་གསུང་ཡས་ཅིག་འདུག་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་གང་ཟག་མེད་གསུང་གི་ཡོད་མ་རེད། བདག་མེད་གསུང་ཡས་དེ། ཕ་རོལ་པོ་གིས་གང་ཟག་དེ་སོ་སོའི་ངོས་ནས་གྲུབ་བཞག་པ། རྒྱུ་དང་རྐྱེན་ལ་ལྟོས་མི་དགོས་པ། འོ་དེ་འདྲའི་ཅིག་དགོངས་པ་བཞེས་ཀྱི་ཡོད་པ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་འདི་འདྲས་མ་རེད། ད་གང་ཟག་རང་གི་ངོས་ནས་གྲུབ་ཡོད་མ་རེད། རེད་བ། གཞན་ལ་བརྟེན་བསྡད་ཡོད་རེད་ཟེར་ནས་ད་མཁྱེན་ཡས་ཀྱི་དོན་དག་ལ་ཨ་ནི་ང་རང་ཚོ་བདག་མེད་པ་གསུངས་རེད། མཁྱེན་སོང་བ། ད་བཞི་གསུང་དགོས་ཡས་དེ་འདི་གི་ལོག་ཆོས་ཁ་གཏད་བཞི་ཡོད་ཙང་འདི་བསམ་བློ་འདི་མེད་པ་བཟོ་ཡས་དོན་དག་ལ་ད་འདི་ལ་ག་རེ་གསུང་དགོས་རེད། རྟག་པ་བ། རེད་བ། གཙང་བ། རེད་བ། དེ་ནས་བདེ་བ། དེ་ནས་གཙང་བདེ་རྟག་བདག་ཟེར་བཞི་གསུང་གི་རེད་བ། གཙང་བ། བདེ་བ། རྟག་པ། བདག་ཏུ་གྲུབ་པ། འོ་འདི་གི་ཁ་གཏད་དེ་ལ་ཨ་ནི་མི་རྟག་པ། སྡུག་བསྔལ་བ། ཨ་ནི་སྟོང་བ། བདག་མེད་པ་གསུངས་པ་རེད། རྣམ་པ་ཚོ་མཁྱེན་སོང་། མི་རྟག་སྡུག་བསྔལ་སྟོང་བདག་མེད་བཞི་གསུང་ཡས་འདི། འདི་གི་ཁ་གཏད་ལ་བཞི་ཡོད་རེད། བཞི་དེ་ག་རེ་ཟེར་ན། གཙང་བ། བདེ་བ། རྟག་པ། ཨ་ནི་གཙང་བདེ་རྟག་བདག་ཏུ་གྲུབ་པ། འོ་འདི་འཛིན་མཁན་དེ་འདྲ་ཡོད་པ་ཡིན་ཙང་འདི་གི་ཁ་གཏད་དེ་ལ་ཨ་ནི་བཞི་མར་སྣོན་པ་བརྒྱབ་པ་རེད། སོ་སོ་སོ་ཁ་གཏད་རེ་རེ་བཏང་ནས། འོ་དེ་འདྲའི་ཅིག་གི་བསམ་བློ་ག་རེ་ཟེར་ལོག་པར་ཞུགས་མཁན། བསམ་བློ་ལོག་པ་འཁོར་མཁན་མི་དེ་ལ་འདི་འདི་འདྲ་མ་རེད་ད་ཟེར་ནས་མ། ག་རེ་ཞུ་དགོས་རེད། ད་སྣོན་པ་མ་རེད། ད་སེམས་རྒྱུད་འགྱུར་བ་བཏང་ཡག་གི་དོན་དག་ལ་གསུངས་བཞག་པ་ཡིན་ཙང་། ཨ་ནི་ང་རང་ཚོ་ག་རེ་ཞུ་དགོས་རེད། ད་མི་རྟག་ཟག་བཅས་ཉེར་ལེན་གྱི་ཕུང་པོའི་མི་རྟག་པ། ཟག་བཅས་ཉེར་ལེན་གྱི་ཕུང་པོའི་སྡུག་བསྔལ་བ། ཟག་བཅས་ཉེར་ལེན་གྱི་ཕུང་པོའི་སྟོང་བ། ཟག་བཅས་ཉེར་ལེན་གྱི་ཕུང་པོའི་བདག་མེད་པ་གསུངས་པ་རེད། ད་མཁྱེན་སོང་ང་། ད་སྡུག་བསྔལ་བདེན་པ་ལ་ཁྱད་ཆོས་ག་ཚོད་ཡོད་རེད་ཞུས་པ་ཡིན་པ་ཡིན་ན་བཞི་ཡོད་གསུངས། བཞི་དེ་ག་རེ་ཟེར་ན་མི་རྟག་པ། ད་ག་སེ་མི་རྟག་པ་མ་རེད། ཟག་བཅས་ཉེར་ལེན་གྱི་ཕུང་པོའི་ལབ་པ་རེད། ཕུང་པོའི་འབྲེལ་སྒྲ་སྦྱར་ནས་ཁོ་དང་འབྲེལ་བ་དགོས་རེད་མ་གཏོགས་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་ཟེར་ང་ཚོ་དེ་བསྡད་ཤག་ཕུང་པོ་ཕར་བཞག་སྐད་ཆ་མ་རེད། ཟག་བཅས་ཉེར་ལེན་གྱི་ཕུང་པོའི་མི་རྟག་པ་ལ་དེ་ང་རང་ཚོའི་སྟེང་གི་མི་རྟག་པ་ཚད་ན་ང་རང་ཚོ་རེད། དེ་ནས་ཟག་བཅས་ཉེར་ལེན་གྱི་ཕུང་པོའི་སྡུག་བསྔལ་བ། ཡང་འདི་གཅིག་པ་རེད། བསམ་བློ་བཏང་དང་། ཕུང་པོ་བསྡད་ཤག་ཨ་ནི་སྡུག་བསྔལ་བ་ཕར་ཡོད་པའི་སྐད་ཆ་མ་རེད། རེད་བ། ཟག་བཅས་ཉེར་ལེན་གྱི་ཕུང་པོའི་སྡུག་བསྔལ་བ། ཟག་བཅས་ཉེར་ལེན་གྱི་ཕུང་པོས་སྟོང་བ། ཟག་བཅས་ཉེར་ལེན་གྱི་ཕུང་པོའི་བདག་མེད་པ་འདི། འོ་འདི་བཞི་པོ་འདི་སྡུག་བསྔལ་བདེན་པའི་ཁྱད་ཆོས་བསམ་བློ་བཏང་ལབ་ན། འོ་འདི་བསམ་བློ་བཏང་དགོས་རེད། ད་འདི་བསམ་བློ་ཡག་པོ་ཅིག་བཏང་ཐུབ་པ་ཡིན་ན་རྗེས་མ་ང་རང་ཚོ་ངེས་འབྱུང་གི་བསམ་བློ་འདི་ངེས་འབྱུང་སྒོམ་ཡོང་དུས་ད་འདི་བསམ་བློ་མ་བཏང་རང་འགྲོ་རེད། དལ་བ་བརྒྱད་དང་འབྱོར་པ་10་ཚང་ཡོད་དེ་དལ་འབྱོར་རྙེད་དཀའ་བ་བསམ་དུས་མི་རྟག་པ་བསམ་བློ་མ་བཏང་རང་འགྲོ་རེད། རེད་བ། མཁྱེན་སོང་མཁྱེན་མ་སོང་། འོ་འདི་གནད་འགག་ཆེན་པོ་ཡོད་རེད། དེ་ཡིན་ཙང་སྐྱབས་མགོན་རིན་པོ་ཆེ་རེད། ག་དུས་ན་གསུངས་བསྡད་ཡོད་རེད། ང་རང་ཚོ་བདེན་པ་བཞི་པོ་འདི་ད་ནང་པའི་ལྟ་གྲུབ་ཀྱི་སྒྲོམ་གཞི་འདྲ་བོ་རྨང་གཞི་འདྲ་བོ་འོ་འདི་གསུང་གི་ཡོད་རེད། ད་བསམ་བློ་བཏང་ནས་སྔོན་མ་ད་ཞེ་དྲག་ཡོད་མ་གོ་གི་ཡོད་མ་རེད། དེང་སང་འདི་འདྲའི་བསམ་བློ་བཏང་རོགས། འོ་བདེན་པ་རེད་དོ། ཡིན་ན་གོ་ཡ་ད་ཤེས་ཡ་ནི་ཤེས་ཀྱི་ཡོད་མ་རེད། ད་ཚིག་ཙམ་རེད་མ་གཏོགས་ང་རང་གིས་ཤེས་ཡ་དེ་རེད་བ། འོ་འདི་མི་བསམ་བློ་བཏང་པ་ཡིན་ན་རྒྱ་ཆེན་པོ་ཞེ་པོ་རེད་འདུག་བ། ད་མཁྱེན་སོང་ཡ་རྣམ་པ་ཚོ། སྡུག་བསྔལ་བདེན་པ་ལ་ཁྱད་ཆོས་ག་ཚོད་ཡོད་རེད་ཟེར་ན་ཁྱད་ཆོས་བཞི། སྡུག་བསྔལ་བདེན་པའི་མི་རྟག་པ། རེད་བ། སྡུག་བསྔལ་བདེན་པའི་ཨ་ནི་སྡུག་བསྔལ་བ། སྡུག་བསྔལ་བདེན་པའི་སྡུག་བསྔལ་བ། སྡུག་བསྔལ་བདེན་པའི་སྟོང་བ། སྡུག་བསྔལ་བདེན་པའི་ཨ་ནི་བདག་མེད་པ། འོ་འདི་ཞུ་ནི་རེད། ནི་ང་རང་གི་མི་རྟག་པ། ང་རང་སྡུག་བསྔལ་བ། ང་རང་སྟོང་བ། ང་རང་བདག་མེད་པ། འོ་འདི་བསམ་བློ་བཏང་ཐུབ་ན་སོ་སོ་ལ་མཛུབ་གུ་སྒོམ་རྒྱབ་དུས་སྟབས་བདེ་པོ་ཡོད་རེད་བསམ། ང་མི་རྟག་པ་རེད་འདུག་བ་ཟེར་ནས། རྒྱུ་མཚན་ག་རེ་ན་ལབ་དུས་ད་གཞི་ནས་སླེབས་ཀྱི་རེད། ད་རྒྱུ་མཚན་བཤད་དགོས་རེད་བ། ང་རང་ཚོ་ནང་པ་སངས་རྒྱས་པའི་ལྟ་གྲུབ་དེ་ལ་སྤོབས་པ་བྱེད་འོས་པ་དེ་རྒྱུ་མཚན་མེད་ན་ཁས་ལེན་གྱི་མ་རེད། རྒྱུ་མཚན་ཡོད་ན་ཁས་ལེན་གྱི་རེད། རེད་བ། འོ་འདི་ལ་དབང་རྣོན་ཆོས་ཀྱི་རྗེས་འབྲང་གསུང་གི་རེད་སྐུ་མདུན་གྱིས། ང་རང་ཚོ་ནང་པ་སངས་རྒྱས་པའི་ལྟ་གྲུབ་དེ་དབང་རྣོན་ཆོས་ཀྱི་རྗེས་འབྲང་གི་ཐོག་ནས་ཉམས་ལེན་སློབ་སྦྱོང་བྱེད་དགོས་རེད་མ་གཏོགས་དབང་རྟུལ་དད་པའི་རྗེས་འབྲང་གི་འོ་བྱས་པ་ཡིན་ན་ནི་སངས་རྒྱས་ཀྱི་བསྟན་པ་ཡུན་རིང་དུ་གནས་ཐུབ་ཀྱི་མ་རེད་ཟེར་ནས་ཡང་ཡང་གསུང་གི་འདུག་འོ་འདི་གསུང་གི་རེད། འདི་ག་རེ་གསུང་གི་རེད་ཟེར་ན། རིགས་པའི་རྣམ་དཔྱོད་བསྟེན། རིགས་པ་འདུག་མི་འདུག་རྒྱུ་མཚན་འདུག་མི་འདུག་འོ་འདི་གི་རྗེས་སུ་འབྲང་དགོས་རེད་མ་གཏོགས་ད་ག་སེ་མི་ཡིས་གཅིག་ལབ་ཀྱི་འདུག་ཟེར་ནས་འདི་སྒང་ལ་མཆོང་འགྲོ་ཡ་མ་རེད་གསུངས་རེད། འོ་འདི་རེད། ད་འདི་འདྲ་ཡིན་པ་ཡིན་ན་རིགས་པ་ག་རེ་ཡོད་རེད། རྒྱུ་མཚན་ག་རེ་ཡོད་རེད་གསུངས་པ་ཡིན་ན། ད་འདི་ནས་མར་བྲིས་ན་ཟག་བཅས་ཉེར་ལེན་གྱི་ཕུང་པོ་ཆོས་ཅན་གསུངས་རེད་ད། འདི་ད་རྩོད་གཞི་རེད། ཊོ་པིག་འདི་རེད། ཟག་བཅས་ཉེར་ལེན་གྱི་ཕུང་པོ་ཆོས་ཅན། ད་མི་རྟག་པ་རེད་ཟེར་ནས་ད་གིན་ཞུས་རེད་བ། ད་མི་རྟག་པ་ཡིན་ཏེ་ལབ་ཡོད་ད། མཁྱེན་སོང་ཡ་ད། ད་འདི་ཚོ་རིགས་པའི་འགྲོས་རེད་ད། རྣམ་པ་ཚོ། གཅིག་འགྲོས་ཅིག་ཧ་གོ་ན་ཁོ་བྲོ་བ་ཡོད་རེད་ད། བསམ་བློ་བཏང་ཡ་ཡོད་པ། ཨ་ནི་ཤེས་རབ་གོང་འཕེལ་འགྲོ་ཡོད་པ། རེད་བ། ད་མཁྱེན་སོང་ཡ། ཟག་བཅས་ཉེར་ལེན་གྱི་ཕུང་པོ་ཆོས་ཅན་ཞུ་ན་ཡ་རེད། ང་ཆོས་ཅན་གསུངས་ད་རྣམ་པ་ཚོར། ང་ནི་ང་རང་བསམ་བློ་བཏང་། རྣམ་པ་ཚོ་རྣམ་པ་ཚོ་བསམ་བློ་བཏང་། ང་ཆོས་ཅན་ཞུ་ན་ཡ་རེད། ཟག་བཅས་ཀྱི་ཕུང་པོ་ཆོས་ཅན་ཞུ་ན་ཡ་རེད། ཟག་བཅས་ཉེར་ལེན་གྱི་ཕུང་པོ་ག་རེ་ཞུ་ན་ཡ་རྣམ་པ་ཚོ་བྲིས་ན། ད་ཟག་བཅས་ཉེར་ལེན་གྱི་ཕུང་པོ་ཆོས་ཅན། མི་རྟག་པ་ཡིན་ཏེ། གསུངས་ཡོང་དུས། རེད་བ། མི་རྟག་པ་ཡིན་ཏེ། ཨ་ནི། རེས་འགའ་སྐྱེ་བའི་ཕྱིར། ད་དོན་དག་ཏུ་ནི་སྐྱེ་བའི་ཕྱིར་རེད་ད། རེས་འགའ་སྐྱེ་བའི་ཕྱིར་གོ་རྒྱུ་ཡོད་རེད་ཡང་། ཟག་བཅས་ཉེར་ལེན་གྱི་ཕུང་པོ་ཆོས་ཅན། མི་རྟག་པ་ཡིན་ཏེ། རྒྱུ་མཚན་ག་རེ་ཟེར་ན། རེས་འགའ་སྐྱེ་བའི་ཕྱིར་གསུངས་རེད་ད། ད་རྣམ་པ་ཚོ་འདི། ཕལ་ཆེར། ད་མང་ཆེ་བ་ད་གསན་མྱོང་ཡོད་རེད་ཚིག་འདི། རེས་འགའ་སྐྱེ་བའི་ཕྱིར་གསུངས་ཡ་འདི། སྐབས་རེ་རྒྱུ་ཡོད་ན་སྐྱེ་གི་འདུག་རྒྱུ་མེད་ན་སྐྱེ་གི་མི་འདུག་གསུངས་པ་རེད། རེས་འགའ་སྐྱེ་བའི་ཕྱིར་གསུངས་ཡོད་འདི་མཁྱེན་སོང་ཡ་ད། ད་བྲིས་ན། ཟག་བཅས་ཉེར་ལེན་གྱི་ཕུང་པོ་ཆོས་ཅན། མི་རྟག་པ་རེད་ཟེར་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་འདི་ལ། རྒྱུ་མཚན་འདུག་མི་འདུག་བསམ་བློ་བཏང་ཡོང་དུས། ཨོ་རྒྱུ་མཚན་འདུག་མི་རྟག་པ་ཡིན་པའི་རྒྱུ་མཚན་དེ་ལ་རེས་འགའ་སྐྱེ་བའི་ཕྱིར་གསུངས་འདུག་བ་ཟེར་ནས། ད་རེས་འགའ་ཨེ་འདྲ་རེད་ད། ཟག་བཅས་ཉེར་ལེན་གྱི་ཕུང་པོ་ཆོས་ཅན། མི་རྟག་པ་ཡིན་ཏེ། རེས་འགའ་སྐྱེ་བའི་ཕྱིར། རྒྱུ་མཚན་འདི་དགོས་རེད་ད། རེད་བ། ཁང་པ་རྒྱབ་ལོགས་ལ་ཆོས། ང་ཚོ་ཁང་པ་རྒྱབ་ལོགས་ལ་མི་གཅིག་སྐེ་བརྒྱབ་ཡོད་པ་ཡིན་ན། རེད་བ། ཨོ་ཁང་། ད་ཨེ་འདྲ་བྱས། དཔེར་ན། རི་སྒང་ལ་རེད་བ། རི་མཐུག་པོ་ཤིང་ནགས་མཐུག་པོ་ཡོད་ས་དེ་ལ། ཅིག་དུ་བ་ཐོན་བསྡད་པ་ཡིན་ན། ང་ཚོ་ག་རེ་དྲན་གྱི་རེད། ད་ངའི་བསམ་བློ་ལ་རྣམ་པ་ཚོ་དེ་མདུན་དུ་ཡོད་བསམ་བློ་འཁོར་བསྡད་བྱུང་། དཔེར་ན་ཤིང་ནགས་མཐུག་པོ་སྒང་ལ་རེད་བ། ཤིང་ནགས་མཐུག་པོ་སྒང་ལ་ཐག་རིང་པོ་ནས་ང་ཚོ་དུ་བ་ཅིག་མཐོང་གི་ཡོད་པ་ཡིན་ན་བསམ་བློ་ནང་ལ་ག་རེ་འཁོར་གི་རེད། ཨོ་མེ་འདུག་ཟེར་ནས་འདི་ཤིང་ནགས་མཐུག་པོ་སྒང་ལ་མེ་ཡོད་ས་རེད་དྲན་གི་རེད་དྲན་གི་མ་རེད། མེ་ཡོད་པའི་རྒྱུ་མཚན་ག་རེ་ཟེར་ན། དུ་བ་མཐོང་གི་འདུག་བ་ཟེར་ནས་ལྐུགས་པ་རང་རེད་ཤག་ལབ་གི་རེད་ལབ་གི་མ་རེད། འོ་ད་དོན་ལ་རྒྱུ་མཚན་རེད་ད། ཡི་གེ་ཤིང་ནགས་མཐུག་པོ་ཅིག་མཐོང་། ཤིང་ནགས་མཐུག་པོ་འདི་ལ་ང་ཚོ་མེ་མཐོང་གི་ཡོད་མ་རེད། དུ་བ་འདི་གནམ་ལ་ཡར་འགྲོ་བ་མཐོང་གི་རེད་བ། ད་བསམ་བློ། ཨོ་ད་ཤིང་ནགས་འདི་ལ་ཁོ་ཚོ་ཚོ་མེ་འབར་ཡོད་ས་རེད་ད་ཟེར་ནས་མི་ཞིག་གིས་ག་རེ་འདུག་ལབ་པ་ཡིན་ན། ད་དུ་བ་མཐོང་གི་འདུག་བ་ལབ་གི་རེད། རྒྱུ་མཚན་ག་རེ་ཟེར་ན། དུ་བ་ཡོད་ན་མེ་ཡོད་པའི་ཁྱབ་པ་འདི་འགྲུབ་ཚར་རེད་ད། རྣམ་པ་ཚོ་མཁྱེན་སོང་ངས། འོ་འདི་ཚོ་དབྱིངས་ཡོད་རེད་ད། སྐུ་མདུན་གྱིས་ད་མཚན་ཉིད་བལྟ་དགོས་རེད་གསུང་ཡས་དེ་གནད་འགག་འདི་རེད། སོ་སོ་གི་བསམ་བློ་ལ་བེད་སྤྱོད་ཡོང་གི་འདུག་བ། གདེང་སྤོབས་སླེབས་དུས་ཀོན་ཕི་ཌེན་སི་ལབ་ཀྱི་འདུག་བ། གདེང་སྤོབས་སླེབས་ཀྱི་འདུག་བ། དེ་ནང་བཞིན་ང་ཚོ་ཟག་བཅས་ཀྱི་ལས་ཕུང་པོ་ཆོས་ཅན། མི་རྟག་པ་རེད་ཟེར་ལབ་བཞག་པ་མི་རྟག་པ་རེད། ག་རེ་རེད་ཟེར་ན་སངས་རྒྱས་བཅོམ་ལྡན་འདས་གསུང་གི་འདུག་བ་ལབ་ན་ད་འགྲིག་ཡོད་མ་རེད། མི་རྟག་པ་ཡིན་པའི་རྒྱུ་མཚན་ག་རེ་རེད་ལབ་ན་རེས་འགའ་སྐྱེ་བའི་ཕྱིར། རེས་འགའ་སྐྱེ་ན་མི་རྟག་པ་ཡིན་དགོས་བ་གསུང་གི་རེད། དུ་བ་ཡོད་ན་མེ་ཡོད་དགོས་ཀྱི་འདུག་བ་གསུང་གི་རེད། རེད་བ། སོ་སོ་དང་ང་ཚོ་ཚང་མ་ད་ལྟ་ནང་ལ་བཞུགས་བསྡད་པ་ཡིན་ཙང་རྒྱབ་ལོགས་ལ་མི་གཅིག་གིས་སྐད་བརྒྱབ་པ་ཡིན་པ་ཡིན་ན། ཨོ་རྒྱབ་ལོགས་ལ་མི་གཅིག་ཡོད་ས་རེད་ཟེར་ལབ་ཀྱི་རེད་བ། ང་ཚོ་མི་མཐོང་ཡོད་རེད་པས། མཐོང་ཡོད་མ་རེད། ཨོ་མི་ཡོད་ས་རེད་ད་ག་རེ་འདུག་ཟེར་ན། མིའི་སྐད་རྒྱག་གི་འདུག་བ་ལབ་ཀྱི་འདུག་བ། ད་མིའི་སྐད་བརྒྱབ་ན་མི་ཡོད་དགོས་བ། དུ་བ་ཡོད་ན་མེ་ཡོད་དགོས་བ། གང་ཡིན་ཟེར་ན་དུ་བ་དེ་མེ་ལས་སྐྱེས་པ་རེད་ཟེར་ནས། དཔེར་ན་མི་གཅིག་ལ་ཨ་མ་ལབ་པ་ཡིན་པ་ཡིན་ན་ག་རེ་གོ་གི་འདུག་ལམ་སང་ཁོ་རང་། ཁོ་གི་སྤུ་གུ་མེད། མོ་གི་སྤུ་གུ་མ་མཐོང་པ་ཡིན་ན། ཨ་ལས། མོ་ལ་སྤུ་གུ་འདུག་བ་ཟེར་ནས་ལམ་སང་བསམ་བློ་འཁོར་ཐུབ་ཀྱི་འདུག་བ། ད་ངས་མང་པོ་ཞུ་མི་དགོས་ཀྱི་རྣམ་པ་ཚོ་མཁྱེན་གྱི་རེད་རེད་བ། ངས་དེ་སྤུ་གུ་ཆུང་ཆུང་ལབ་བསྡད་པའི་ཟུར་ལབ་བསྡད་ཤག་རེད་བ། ལབ་བསྡད་ཚེ་ངས་ཞུས་བསྡད་ཤག་འདི་དགོངས་དག་རེད་བ། ད་དེ་ཡིན་ཙང་ཟག་བཅས་ཀྱི་ལས་ཀྱི་ཕུང་པོ་ཅན་མི་རྟག་པ་རེད་ཟེར་ནས་ལབ་ཡོད། གང་ཡིན་ཟེར་ན་རེས་འགའ་སྐྱེ་བའི་ཕྱིར། ཨ་ལས་རེས་འགའ་སྐྱེ་ལབ་ཡོད་དེ་ག་རེ་གསུང་དགོས་རེད་ཟེར་ན། རྒྱུ་ཡོད་ན་སྐྱེ་གི་འདུག་རྒྱུ་མེད་ན་སྐྱེ་གི་མི་འདུག་གསུངས་རེད། རྒྱུ་ཡོད་ན་སྐབས་རེ་སྐྱེ་སྐབས་རེ་མ་སྐྱེ་གསུང་ཡ་དེ་ག་རེ་ཟེར། རྒྱུ་ཡོད་ན་སྐྱེ་གི་འདུག་རྒྱུ་མེད་ན་སྐྱེ་གི་མི་འདུག་རེས་འགའ་ལབ་ཡ་དེ། རྒྱུ་ཡོད་ན་སྐྱེ་གི་འདུག་རྒྱུ་མེད་ན་སྐྱེ་གི་མི་འདུག་སྐབས་རེ་སྐྱེ་སྐབས་རེ་མ་སྐྱེ་གསུངས་རེད། སྐབས་རེ་སྐྱེ་སྐབས་རེ་མ་སྐྱེ་གསུང་ཡ་དེ་རྒྱུ་ཡོད་ན་སྐྱེ་གི་འདུག་རྒྱུ་མེད་ན་སྐྱེ་གི་མི་འདུག་གསུང་དགོས་རེད་ད། འདི་སོང་བ་རྣམ་པ་ཚོ། ཟག་བཅས་ཀྱི་ལས་ཀྱི་ཕུང་པོ་ཆོས་ཅན། མི་རྟག་པ་ཡིན་ཏེ་རེས་འགའ་སྐྱེ་བའི་ཕྱིར། ད་བསམ་བློ་བཏང་ཡ་དེ་རེས་འགའ་སྐྱེ་ན་མི་རྟག་པ་ཡིན་དགོས་ཀྱི་འདུག་གང་ཡིན་ན། ཨ་ལས་རྒྱུ་གིས་སྐྱེ་ན། རེད་བ། མི་རྟག་པ་ཡིན་དགོས་ཀྱི་འདུག་བ་བསམ་བློ་འཁོར་དགོས། ཨོ་དེ་འདྲ་ཡིན་པ་ཡིན་ན་ང་ཕ་མ་ལས་སྐྱེས་པ་རེད་བ། ཕ་ཡི་ཁུ་བ་དང་མ་ཡི་ཁྲག་གཉིས་ལ་བརྟེན་ནས་ང་རྒྱུ་ལ་བརྟེན་ནས་སྐྱེས་འདུག་ཨ་ལས་ད་ང་མི་རྟག་པ་རེད་འདུག་བ་ཟེར་ནས། འོ་དེ་ལམ་མི་རྟག་པ་སྒོམ་ཡ་ལ་ཕན་གྱི་འདུག་བ་དེ། གནད་འགག་འདུག་བ་དེ། འོ་འདི་ཅིག་ངེས་པ་ན་རྣམ་པ་ཚོ། རེད་བ། འོ་འདི་ཅིག་བྱས། ད་གཉིས་པ་འདི་ལ། ད་སྡུག་བསྔལ་བདེན་པའི་ཁྱད་ཆོས་བཞི་གི་ནང་ནས་གཉིས་པ་འདི་ག་འདི་རེད། སྡུག་བསྔལ་བ་རེད་བ། སྡུག་བསྔལ་བ་རེད་བ། ད་ཟག་བཅས་ཀྱི་ལས་ཀྱི་ཕུང་པོ་ཆོས་ཅན། སྡུག་བསྔལ་བ་རེད་ཟེར་ནས། རྒྱུ་མཚན་གང་ཡིན་ཟེར་ན། སངས་རྒྱས་བཅོམ་ལྡན་འདས་གསུངས་པའི་ཕྱིར་ཟེར་ན་འགྲིག་ཡོད་མ་རེད་ད། སྡུག་བསྔལ་བ་ཡིན་ཏེ། དཀའ་ངལ་བསྡད་མཁན་དེ་རེད་ལབ་རེད། དཀའ་ངལ་ཞེ་པོ་འདུག་ལབ་རེད། རྒྱུ་མཚན་ག་རེ་ཟེར་ན། ཁོ་རྒྱུ་དེ་སྡུག་ཅག་རེད་ཤག་ལབ་རེད། དོན་དག་མདོར་བསྡུ་ན་ལས་དང་ཉོན་མོངས་ཀྱི་གཞན་དབང་ཅན་ཡིན་པའི་ཕྱིར། རྣམ་པ་ཚོ་བྲིས་ན། ཉོབ་ན་མ་ན་རེད་བ། ཏན་ཏན་ད་ལྟ་ཅིག་གསར་དུ་ཡོང་མཁན་དེ་ཚོ་ཏན་ཏན་ཏོག་ཙམ་ཉོབ་ན་ཡོང་གི་རེད་རེད་བ། ཟག་བཅས་ཀྱི་ལས་ཀྱི་ཕུང་པོ་ཆོས་ཅན། སྡུག་བསྔལ་བ་ཡིན་ཏེ། སྡུག་བསྔལ་བ་རེད་བ་ཟེར་ནས། རྒྱུ་མཚན་ག་རེ་ཟེར་ན། ལས་དང་ཉོན་མོངས་ཀྱི་གཞན་དབང་ཅན་ཡིན་པའི་ཕྱིར། ལས་དང་ཉོན་མོངས་ཀྱི་དབང་དུ་སོང་མཁན་དེ་ཡིན་པས། ལས་དང་ཉོན་མོངས་ཀྱི་དབང་དུ་སོང་ན། ཨ་ནི་སོ་སོ་ལ་རང་དབང་ཡོད་མ་རེད་བ། དེ་ཡིན་ཙང་རང་དབང་མེད་དུས་དཀའ་ངལ་ཡོད་པ་རེད་བ། དཀའ་ངལ་ཡོད་དུས་སྡུག་བསྔལ་བ་གསུངས་པ་རེད་བ། ང་རང་ཚོ་ལ་ད་ང་རང་ཚོ་སྡུག་བསྔལ་བ་རེད་འདུག་བདེ་བ་རེད་འདུག་རེད་བ། ང་ཚོ་སྡུག་བསྔལ་བ་རེད་འདུག་བ། དཀའ་ངལ་དང་ལྡན་མཁན་དེ་རེད་འདུག་བ། གང་ཡིན་ཟེར་ན་རྒྱུ་ཁོ་རང་སྡུག་པ་རེད་འདུག་བ། ཉོན་མོངས་ལབ་མཁན་དེ་ང་རང་ཚོ་ལ་མ་སྐྱིད་པ་བཟོ་མཁན་ཞིག་རེད་འདུག་བ། དེ་ཡིན་ཙང་མ་སྐྱིད་པ་བཟོ་མཁན་དེ་ཡི་འབྲས་བུ་དེ་ལ་མ་སྐྱིད་པ་མ་གཏོགས་སྐྱིད་པ་ཅིག་ཡོང་གི་མ་རེད། དེ་འདྲ་སོང་ཙང་ཟག་བཅས་ཀྱི་ལས་ཀྱི་ཕུང་པོ་ཆོས་ཅན། སྡུག་བསྔལ་བ་ཡིན་ཏེ། ལས་ཉོན་གྱི་ལས་ཉོན་གསུང་ཡས་དེ། ལས་དང་ཉོན་མོངས་ཀྱི་གཞན་དབང་ཅན་ཡིན་པའི་ཕྱིར་གསུངས་པ་རེད། ད་རྒྱུ་མཚན་གཉིས་བཀོད་སོང་ཨ། སྡུག་བསྔལ་བདེན་པའི་ཁྱད་ཆོས་བཞི་གི་ནང་ནས་གཉིས་གྲུབ་པ་རེད་ད། ད་རོབ་རོབ་རོབ་བྲིས་གནང་དང་སང་ཉིན་ནས་ང་ཚོ་རིམ་པས་བྱས་ནས་ཞུ་གི་ཡིན་རེད་བ། འོ་དེ་བྱས། ད་གསུམ་པ་འདི་ལ་ག་འདི་རེད། སྡུག་བསྔལ་བདེན་པའི་གི་ཁྱད་ཆོས་གསུམ་པ་འདི་ག་འདི་རེད་ཟེར་ནས་སྟོང་པ་རེད། ད་ག་སྟོང་པ་ཡིན་ཏེ་ལབ་དགོས་མ། ཟག་བཅས་ཀྱི་ལས་ཀྱི་ཕུང་པོ་ཆོས་ཅན། སྟོང་པ་རེད་ཟེར་ནས་སྟོང་རེད་གསུངས་རེད། སུས་སྟོང་པ་རེད་ཟེར་ན་རེད་བ། ཁོ་གིས་འབུད་རྒྱག་བཏང་པ་རེད་ལབ་ཡོད་དུས་ འབུད་རྒྱག་བཏང་སོང་ལབ་ན་སུས་འབུད་རྒྱག་བཏང་སོང་ལབ་དགོས་རེད་མ་གཏོགས། འབུད་རྒྱག་བཏང་སོང་ལབ་གང་ཞིག་འབུད་རྒྱག་བཏང་སོང་ལབ་གང་ཞིག་ལབ་བསྡད་ན་འགྲིག་གི་མ་རེད་བ། འབུད་རྒྱག་བཏང་སོང་ན་བཏང་མཁན་དེ་ངོས་ཟིན་པ་དེ་ད་གཏོང་རེད་ལབ་དེ་མ་རེད་ལབ་རེད། ཨ་ནི་ག་རེ་མ་རེད་ལབ་ཟེར་ན། ཨ་ནི་རྟག་པ་བ་མ་རེད། རེད་ན་གཅིག་པུ་བ་མ་རེད། རང་དབང་བ་མ་རེད། རེད་བ། འདི་ལབ་དུས་ཟག་བཅས་ཉེར་ལེན་གྱི་ཕུང་པོ་ཆོས་ཅན། སྟོང་བ་ཡིན་ཏེ། ཨ་ནི། སྟོང་བ་ཡིན་ཏེ། ཨ་ནི། གཅིག་གཙང་བདེ་རྟག་དང་ད་རྟག་གཅིག་རང་དབང་ཅན་གྱིས་སྟོང་བའི་ཕྱིར་གསུངས་ན་ཡང་འགྲིག་གི་རེད། རྟག་གཅིག་རང་དབང་ཅན་གྱིས་སྟོང་བའི་ཕྱིར། རྟག་གཅིག་རང་དབང་ཅན་མ་ཡིན་པའི་ཕྱིར་ལབ་ན་ཡང་འགྲིག་གི་རེད། ཟག་བཅས་ཉེར་ལེན་གྱི་ཕུང་པོ་ཆོས་ཅན། སྟོང་བ་ཡིན་ཏེ། རྟག་གཅིག་རང་དབང་ཅན་མ་ཡིན་པའི་ཕྱིར། གསུངས་ན་ཡང་འགྲིག་གི་རེད། རྟག་གཅིག་རང་དབང་ཅན་གྱིས་སྟོང་བའི་ཕྱིར། སྟོང་བ་དང་མ་ཡིན་པ་གཅིག་པ་རེད། ངས་སྦ་ཁུག་སྟོང་པ་རེད་ལབ་དེ། སྦ་ཁུག་ནང་ལ་དཔེ་ཆ་མེད་ལབ་དགོས་རེད། མ་རེད་པས། སྦ་ཁུག་སྟོང་པ་རེད་ལབ་དེ་སྦ་ཁུག་མེད་གསུང་གི་ཡོད་མ་རེད་པ། རེད་པ། འོ་དེ་ནང་བཞིན་རེད། ཟག་བཅས་ཉེར་ལེན་གྱི་ཕུང་པོ་ཆོས་ཅན། སྟོང་བ་ཡིན་ཏེ། རྟག་གཅིག་རང་དབང་ཅན་གྱིས་སྟོང་བའི་ཕྱིར། འདི་བྱས། ད་གསུམ་འགྲིག་སོང་ཨ། ད་བཞི་པ་འདི་ག་འདི་རེད། ཟག་བཅས་ཉེར་ལེན་གྱི་ཕུང་པོ་ཆོས་ཅན། བདག་མེད་པ་ཡིན་ཏེ་གསུངས་རེད། བདག་མེད། བདག་མེད་པ་ཡིན་ཏེ། རང་གི་ངོས་ནས་མ་གྲུབ་པའི་ཕྱིར། ང་རང་ཚོ་གཟུགས་མེད་གསུང་གི་འདུག་བ། འོ་དེ་བསམ་བློ་བཏང་དགོས་རེད་ད། ངས་འདི་ཞུ་དགོས་དེ་གནད་དོན་འདི་རེད། ང་རང་ཚོ་ཤེས་རབ་སྙིང་པོ་ནང་ལ་གཟུགས་མེད། སྒྲ་མེད། དྲི་མེད། རོ་མེད། རེག་བྱ་མེད། ཆོས་མེད་དོ། མིག་མེད། རྣ་བ་མེད། སྣ་མེད། ལྕེ་མེད། ལུས་མེད་གསུང་གི་འདུག་བ། རེད་བ། ཨ་ནི། ཚོར་བ་མེད། འདུ་ཤེས་མེད། འདུ་བྱེད་མེད། རྣམ་པར་ཤེས་པ་མེད་གསུང་ཡས་འདི་བདག་མེད་གསུང་གི་ཡོད་རེད་ད། བདག་མེད་གསུང་ཡས་འདི་གང་ཟག་མེད་གསུང་གི་ཡོད་མ་རེད། བདག་མེད་གསུང་ཡས་འདི་ཁོ་རང་ངོས་ནས་གྲུབ་པ་འདི་མེད་གསུང་རེད། རང་གི་ངོས་ནས་གྲུབ་མེད་པ་འདི་གྲུབ་པ་འདི་མེད་པ་ཡིན་ཙང་ཨ་ནི་བདག་མེད་གསུང་གི་ཡོད་རེད། རང་གི་ངོས་ནས་གྲུབ་པ་འདི་མེད་ན་ག་འདྲས་ཟེར་ན། འོ་ཁོ་གཞན་ལ་བརྟེན་བསྡད་ཡོད་རེད། མི་རྟག་པ་རེད་འདུག་བ་གསུང་གི་འདུག་བ། དེ་ཡིན་ཙང་ཟག་བཅས་ཉེར་ལེན་གྱི་ཕུང་པོ་ཆོས་ཅན། བདག་མེད་པ་ཡིན་ཏེ། རང་གི་ངོས་ནས་མ་གྲུབ་པའི་ཕྱིར། འདི་བྲིས་ན། ཟག་བཅས་ཉེར་ལེན་གྱི་ཕུང་པོ་ཆོས་ཅན། བདག་མེད་པ་ཡིན་ཏེ། རང་གི་ངོས་ནས་མ་གྲུབ་པའི་ཕྱིར། རང་བཞིན་གྱིས་མ་གྲུབ་པའི་ཕྱིར། བདེན་པར་མ་གྲུབ་པའི་ཕྱིར། འོ་འདི་བཀོད་ཡ་རེད་ད། རང་གི་ངོས་ནས་མ་གྲུབ་ན་བདག་མེད་པ་ཡིན་དགོས་རེད། རང་གི་ངོས་ནས་མ་གྲུབ་པའི་རྒྱུ་མཚན་ག་རེ་ཟེར་ན། ཁོ་གཞན་ལ་བརྟེན་བཞག་གསུངས་རེད། གཞན་ལ་བརྟེན་པ་དང་རྒྱུ་ལ་བརྟེན་པའི་ཕྱིར། རྒྱུ་ལ་བརྟེན་པ་དང་མི་རྟག་པ་ཡིན་པའི་ཕྱིར། མི་རྟག་པ་ཡིན་པ་དང་ཨ་ནི་རེས་འགའ་སྐྱེ་བའི་ཕྱིར། ཐོག་ཁ་ཐོག་ཁ་དེ་འགྲོ་གི་འདུག་བ། རྣམ་པ་ཚོ་མཁྱེན་སོང་། འོ་དེ་རེད། དེ་རིང་དེ་རྟེན་འབྲེལ་ཞུ་ནའི་རེད། ང་རང་ཚོ་དངོས་གནས་ད། ང་རང་ཚོ་ཆོས་འབྲེལ་དངོས་ཐོབ་ཀྱི་བླ་མའི་གི་དགོངས་ཞུ་ཞུ་ནའི་རེད། སངས་རྒྱས་ཀྱི་བསྟན་པ་ཞུ་ནའི་རེད། འོ་དེ་འདྲའི་ཅིག་གི་ཐོག་ནས་ང་རང་ཚོ་འཛིན་སྐྱོང་སྤེལ་གསུམ་གནང་ཡ་འདི་ཧ་ཅང་གི་གལ་ཆེན་པོ་ཡིན་ཙང་། དེ་རིང་དེ་རྟེན་འབྲེལ་མཚོན་བྱེད་དུ་ཨ་ནི་བདེན་བཞི་གི་ཁྱད་ཆོས་རོབ་རོབ་ཅིག་ཞུས་པ་ཡིན། སང་ཉིན་ནས་མུ་མཐུད་ནས་ཨ་ནི་རེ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 ་བཞིན་རྣམ་པ་ཚོ་གྲ་སྒྲིག་ཅིག་གནང་། གྲ་སྒྲིག་གནང་ཟེར་ན་བྲིས་དེབ་དང་སྨྱུ་གུ་དེ་འདྲའི་གྲ་སྒྲིག་ཅིག་གནང་། ཨ་ནི་ང་རང་ཚོ་རིམ་པས་བྱས་ནས་ཞུ་གི་ཡིན། ད་བསམ་གཏན་དང་ཤེས་རབ་དེ་ཨ་ནི་ང་ཚོ་རྗེས་ལ་ཞུ་གི་ཡིན། རེད་བ། ཨ་ནི་ང་ཚོ་འདི་ཚོ་མཁྱེན་པ་ཡིན་ན་ཨ་ནི་རྩེ་གཅིག་པའི་བསམ་གཏན་ཏིང་ངེ་འཛིན་འདི་ཉིད་ལ་ཞུ་ཚར་བ། ད་རྣམ་པ་ཚོ་ཆ་ཚང་གིས་སོ་སོ་སོ་ཡི་ཞི་གནས་སེམས་གནས་དགུ་འབད་རྩོལ་གནང་དང་གནང་མུས་ཡིན་གྱི་རེད། དེ་གནང་རོགས་གནང་། འོ་དེ་འདྲས་ཅིག་ཡིན། ཨ་ནི་སང་ཉིན་ནས་ང་རང་ཚོ་བང་རིམ་བྱས་ནས་འགྲོ་གི་ཡིན་ད། འོ་དེ་འདྲས་ཅིག་ཡིན། དེ་ཞུ་ན་དེ་ཆོས་གྲོགས་ཅིག་གིས་ག་རེ་གསུང་གི་འདུག Can you please write the last one, please? Last one འདི་རེད་ད། ཟག་བཅས་ཉེར་ལེན་གྱི་ཕུང་པོ་ཆོས་ཅན། ཟག་བཅས་ཉེར་ལེན་གྱི་ཕུང་པོ་ཆོས་བདག་མེད་པ་ཡིན་ཏེ། ཨ་ནི་རང་གི་ངོས་ནས་མ་གྲུབ་པའི་ཕྱིར་གསུངས། རང་གི་ངོས་ནས་མ་སྐྱེས་པའི་ཕྱིར་ཞེས་ན་འགྲིག་གི་རེད། ད་གོ་བདེ་ཤོས་འདི་རང་གི་ངོས་ནས་མ་སྐྱེས་པའི་ཕྱིར། འགྲིག་ས་རེད། ཟག་བཅས་ཉེར་ལེན་གྱི་ཕུང་པོ་ཆོས་ཅན། བདག་མེད་པ་ཡིན་ཏེ། རང་གི་ངོས་ནས་མ་སྐྱེས་པའི་ཕྱིར། ད་བསམ་བློ་བཏང་ཡ་རེད། རང་གི་ངོས་ནས་མ་སྐྱེས་ཏེ། གཞན་ལ་བརྟེན་པའི་ཕྱིར། གཞན་ལ་བརྟེན་ཏེ་རྒྱུ་ལ་བརྟེན་པའི་ཕྱིར། རྒྱུ་ལ་བརྟེན་ཏེ་རྒྱུ་ལས་སྐྱེས་པའི་ཕྱིར། རྒྱུ་ལས་སྐྱེས་ཏེ་ཁོ་མི་རྟག་པ་ཡིན་པའི་ཕྱིར། དང་པོ་འདི་གསུངས་སོང་ཨ། འོ་འདི་རེད། ཟག་བཅས་ཉེར་ལེན་གྱི་ཕུང་པོ་ཆོས་ཅན། ཨ་ནི་བདག་མེད་པ་ཡིན་ཏེ། ཨ་ནི་རང་ངོས་ནས་མ་སྐྱེས་པའི་ཕྱིར། འགྲིག་ས་རེད་པས་རྣམ་པ་ཚོ། འོ་འདི་འདྲས་ད་སང་ཉིན་ང་ཚོ་མུ་མཐུད་ནས་འདི་འདྲས་ཞུ་ཡ་ཡིན། འོ་དེ་འདྲས་ཀྱི་དགོངས་པ་བཞེས་ན། ད་དེ་རིང་ང་རང་ཚོ་དངོས་གནས་བསོད་ནམས་དཔག་ཏུ་མེད་པ་བསགས་ཡོད་རེད། བདེན་བཞི་ཡི་ཁྱད་ཆོས་བཞི་བགྲོ་གླེང་བྱས། ད་བདེན་བཞི་གི་རྨང་གཞི། ད་བདེན་བཞི་རྣམ་པ་ཚོ་ཅིག་ད་གསན་མ་མྱོང་ཡོད་ན་ཡོད་ཀྱི་མ་རེད་དེ། བདེན་བཞི་དེ་ག་ཚོད་ཚོད་ཀྱིས་ང་རང་ཚོ་གཏིང་ཟབ་པོ་སྒྲུབ་པ་དེ་ཙམ་གྱིས་སྒོམ་བརྒྱབ་སྟེ་སེམས་ནང་ལ་སྤྲོ་སྣང་སླེབས་ཀྱི་རེད། ཨ་ནི་བདེན་བཞི་ཡི་ཁྱད་ཆོས་བཞི་དེ་ང་རང་ཚོ་ལ་ཆ་ཚང་ང་རང་ཚོ་ལ་ཡོད་རེད། ཡག་ག་སྡུག་ག་ཆ་ཚང་ང་རང་ཚོ་ལ་ཚང་བསྡད་ཡོད་རེད། ཨ་ནི་གཞི་ནས་སྒོམ་བརྒྱབ་སྟེ་རྗེས་མ་ང་ཚོ་དྲན་པ་ཉེར་བཞག་བཞི། Four Mindfulness གསུང་གི་འདུག་བ། འོ་འདིའི་སྐབས་དེར་མི་རྟག་པ་བསམ་བློ་བཏང་དགོས་རེད། དེ་ད་ལྟ་ཧ་གོ་ན་རྗེས་མ་དཔེ་སྟབས་བདེ་བོ་ཡོང་གི་རེད། མཁྱེན་སོང་། འཛིན་གྲྭ་དང་པོ་དེ་ཧ་གོ་ན། ཨ་ནི་རྗེས་མ་འཛིན་གྲྭ་གསུམ་པ་སླེབས་ཡོང་དུས་འཛིན་གྲྭ་དང་པོ་འདྲ་བོ་འདྲ་བོ་ལ་ཨ་འདི་ད་ང་ཚོ་སྦྱངས་ཚར་བ་ཟེར་ནས་སེམས་ནང་ལ་སྤྲོ་སྣང་སླེབས་ཀྱི་རེད་བ། འོ་འདི་ཅིག་དགོངས་པ་བཞེས་རོགས་གནང་། ཐུགས་རྗེ་ཆེ། ད་ནི་ང་ཚོ་བཟང་སྤྱོད་སྨོན་ལམ་འདོན་གྱི་ཡིན།